ད་དེས་ན་འདི་ལ་གཉིས་ཟེར། རེད་བ། ད་ད་ལྟ་ས་བཅད་དེ་ལ་ཡ། ཨ་ནི་ས་བཅད་ནང་གསེས་བྱས་པ་ཡིན་ན་གཉིས། ཆོས་ཅན་སྦྱར་བའི་ཚད་མ་དེ་ལས་ཚད་མ་གཞན་དང་སྒྲ་གཞན་བརྒྱུད་པར་སྒྲུབ་པ་དང་། དེ་གྲུབ་ན་གཞན་སེལ་གྱི་ཡུལ་ཅན་དུ་གྲུབ་པ་བསྟན་པའོ། ད་དང་པོ་ལ། ཨ་ནི་ཆོས་ཅན་སྦྱར་བའི་ཚད་མ་དེ་ལས་ཚད་མ་གཞན་དང་སྒྲ་གཞན་བརྒྱུད་པར་སྒྲུབ་པ་དེ་ལ་སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་གཉིས། ད་འདི་ཐར་ལམ་གསལ་བྱེད་ཀྱི་བྱས་ན། འདི་ཚོ་ཡང་བསམ་བློ་བཏང་དགོས་རེད། སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་ཟེར་དུས་གོང་ལ་ང་རང་ཚོས་སྤྱིར་བསྟན་ཡ་ག་གི་རེད། རེད་པ། ཆོས་ཅན་སྦྱར་བའི་ཚད་མ་དེ་ལས་ཚད་མ་གཞན་དང་སྒྲ་གཞན་བརྒྱུད་པར་སྒྲུབ་དགོས་ཡོད་རེད་པ། དེ་ལ་སྤྱིར་བཏང་བསྟན་པ་དེ་ག་རེ་བསྟན་པ་རེད། སྤྱིར་བཏང་སུ་ལ་སྦྱར་ནས་བསྟན་པ་རེད། བྱེ་བྲག་ཏུ་བསྟན་པ་དེ་སུ་ལ་སྦྱར་ནས་བསྟན་པ་རེད་ཟེར་ལབ་དུས། སྤྱིར་བསྟན་པ་ཟེར་ཡ་འདི་ཁ་ཐུག་ལ་ཐར་ལམ་གསལ་བྱེད་རང་ལ་བྱས་པ་ཡིན་ན། མངོན་སུམ་གྱིས་དྲངས་པའི་ངེས་ཤེས་ཨ་ནི་སེལ་འཇུག་ཡིན་པར་སྒྲུབ་བྱེད་སྒྲུབ་འཇུག་མ་ཡིན་པ་ཨ་ནི་སྒྲུབ་ཡོད་རེད། རེད་པ། སྤྱིར་བསྟན་པ་ཟེར་ཡ་དེ་མངོན་སུམ་གྱིས་གྲུབ་པའི་ངེས་ཤེས་སྤྱིར་བཏང་ཨ་ནི་རྟོག་པ་ལ་སྦྱར་དགོས་མེད་འགྲོ་དྲན་གྱི་འདུག་རེད་པ། ཨ་ནི་བྱེ་བྲག་ཏུ་བསྟན་པ་ཟེར་ཡ་དེ་ཁ་ཐུག་དེ་ལ་རྗེས་དཔག་ལ་སྦྱར་ཡོད་རེད། རྗེས་སུ་དཔག་པ་ལས་ཀྱང་སྔོ་འཛིན་དང་ཆོས་ཅན་ངེས་བྱས་པའི་ཟེར་ཡ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་གཞན་སེལ་མེད་ཟེར་ཡ་དེ་ཨ་ནི་མིང་བཏགས་ས་དེ་དེ་ནི་མ་རེད། དེ་ཡིན་ཙང་ཨ་ནི་རྗེས་དཔག་ལ་སྦྱར་ཡོང་དུས་གོང་ལ་རྗེས་དཔག་དེ་བྱེ་བྲག་བྱེད། མངོན་སུམ་གྱིས་དྲངས་པའི་ངེས་ཤེས་དང་རྟོག་པ་ལ་སྤྱིར་བཏང་བྱས་ནས་འདུག་བྱས་ནས་ཅིག་སྦྱར་དགོས་མེད་འགྲོ་དྲན་གྱི་འདུག་འདི་ལ་སྤྱིར་བཏང་རང་འགྲེལ་གྱི་དགོངས་པར་བྱས་ནས་མཁས་གྲུབ་རིན་པོ་ཆེའི་ཊིཀ་ཆེན་གྱི་ནང་ལོགས་ལ་འགྲེལ་སྟངས་དེ་ལ་ད་ལྟ་ས་བཅད་ཁོ་རང་བཞག་ཡོང་དུས་གོང་ལ་ལོགས་ཀ་བྱས་བཞག་ཡོད་རེད། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་ཡ་གི་གཞུང་འདི་ནས་མར་གསུངས་ཡོང་དུས་ག་རེ་མཁས་གྲུབ་རིན་པོ་ཆེས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཨ་ནི་ཚད་མ་གཞན་དང་སྒྲ་གཞན་བརྒྱུད་པར་སྒྲུབ་སྐབས། རེད་པ། སྒྲ་རྟོག་སྒྲུབ་འཇུག་ཡིན་ན། སྒྲ་སྦྱར་བའི་རྗེས་སུ་མ་མཐོང་བ་མཐོང་བར་བྱ་བའི་ཆེད་དུ་ཨ་ནི་འཇུག་པ་ཡང་དོན་མེད། ཨ་ནི་དེའི་ཚད་མ་གཞན་དང་སྒྲ་གཞན་བརྒྱུད་པ་རྟགས་དང་ཚད་མ་བརྒྱུད་པ་དོན་མེད། མ་མཐོང་བ་མཐོང་བར་བྱ་བའི་ཆེད་དུ། མ་ངེས་པ་ངེས་པར་བྱ་བའི་ཆེད་དུ་རྟགས་དང་ཚད་མ་གཞན་བརྒྱུད་པ་དོན་མེད་ཟེར་ལབ་ཀྱི། མ་མཐོང་བ་མཐོང་བར་བྱ་བའི་ཆེད་དུ་རྟགས་དང་ཚད་མ་གཞན་བརྒྱུད་པ་དོན་མེད་པར་སྒྲུབ་པ་ལ། ཨ་ནི་དོན་གྱི་རང་གི་ངོ་བོ་གཅིག་ཞེས་པ་ནས་མ་ཆད། མ་ངེས་པ་ངེས་པར་བྱ་བའི་ཆེད་དུ་ཡང་ཨ་ནི་རྟགས་དང་ཚད་མ་གཞན་བརྒྱུད་པ་དོན་མེད་པ་ལ་ཨ་ནི་རྗེས་སུ་དཔག་པ་ལས་ཀྱང་སྔོ་ཟེར་ནས་འོ་འདུག་ཟེར་ནས་ཡང་ལོགས་ཀ་སྦྱར་བཞག་ཡོད་རེད། དེ་ཡིན་ཙང་ཨ་ནི་མཁས་གྲུབ་རིན་པོ་ཆེའི་ཊིཀ་ཆེན་གྱི་གསུང་སྟངས་དེ་སྤྱིར་བཏང་རང་འགྲེལ་དང་དཔེ་མཐུན་པོ་འདུག་རེད་པ། ང་རང་ཚོའི་ཚིག་གི་འགྲོ་སྟངས་འདྲ་བོ་ཤོད་རོགས་དང་ཚིག་གི་འགྲོས་འདྲ་བོ་ཅིག་རང་འགྲེལ་ཁོ་རང་ལ་ཡི་དེ་ཁོ་གསལ་པོ་རེད། རྗེས་སུ་དཔག་པ་ལས་ཀྱང་སྔོ་ཟེར་ཡ་གི་ཀྱང་སྒྲ་འདི་གིས་མ་མཐོང་བ་མཐོང་བའི་ཆེད་དུ་ཨ་ནི་ཚད་མ་གཞན་འཇུག་དགོས་པ་མི་དགོས་པ་མ་ཟད། མ་ངེས་པ་ངེས་པར་བྱ་བའི་ཆེད་དུ་ཡང་འཇུག་མི་དགོས་ཟེར་ནས་མ་ཟད་ཟེར་ཡ་གི་ཚིག་ཅིག་སྦྱར་ནས་དེ་ལ་ཡང་ཨ་ནི་ཀྱང་སྒྲ་འདི་གིས་དེ་འདྲ་ཞིག་བསྡུ་རྒྱུ་བྱས་ཡོད་རེད། ད་དེ་ཡང་ང་ཚོ་འོག་ལ་བཤད་ཆོག་གི་འདུག་དེ་ཡང་དེ་བསམ་བློ་བཏང་དགོས་ཀྱི་འདུག་འདི་དེ་ལ་སྤྱིར་བསྟན་པ་དང་བྱེ་བྲག་ཏུ་བསྟན་པ་གསུངས་རེད་པ། དེ་ལ་ན་དེ་ནི་དོགས་པ་ག་རེ་བྱས་ཡོང་དགོས་པ་རེད་ཟེར་ལབ་ན། ད་ལྟ་འདི་སྤྱིར་བསྟན་པའི་ཁ་ཐུག་ལ་ངེས་ཤེས་ལ་སྦྱར་བཞག་ཡོད་རེད། མཁས་གྲུབ་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་མངོན་སུམ་གྱིས་དྲངས་པའི་ངེས་ཤེས་གསུངས་བཞག་ཡོད་རེད། མངོན་སུམ་གྱིས་དྲངས་པའི་ངེས་ཤེས་ལ་སྦྱར་ནས་བཀག་ཡོང་དུས་གོང་ལ་དེ་སྤྱིར་བསྟན་པ་མ་ཡིན་པ་དང་བྱེ་བྲག་ཏུ་བསྟན་པ་ཡིན་པའི་ཕྱིར། རེད་པ། བྱེ་བྲག་ཏུ་བཀག་པ་ཡིན་པའི་ཕྱིར་ཏེ་ངེས་ཤེས་བྱེ་བྲག་ཅིག་རེད་པ། རྗེས་དཔག་དང་ངེས་ཤེས་གཉིས་ལ་བྱེ་བྲག་ཡིན་མིན་གྱི་ཁྱད་པར་ག་རེ་འདུག་ད་སྤྱིར་བསྟན་པ་ཟེར་ཡས་དེ་རྟོག་པ་སྤྱིར་བཏང་ལ་སྦྱར་བ་རེད་ཟེར་ལབ་ན་ལྟ་རྒྱུ་ཡོད་རེད། དེའི་བྱེ་བྲག་རྗེས་དཔག་ལ་སྦྱར་ནས་ཡང་བྱེ་བྲག་ཏུ་བཀག་པ་རེད་ཟེར་ལབ་ན་ལྟ་རྒྱུ་ཡོད་རེད་མ་གཏོགས། ཨ་ནི་ངེས་ཤེས་ལ་སྦྱར་ན་སྤྱིར་བསྟན་པ་བྱེ་བྲག་ཏུ་བསྟན་པའི་ཁྱད་པར་དེ་ཁྱེད་རང་ངེས་ཤེས་ལ་སྦྱར་བ་དང་རྗེས་དཔག་ལ་སྦྱར་བ་གཉིས་ལ་གཅིག་སྤྱིར་བསྟན་པ་ཟེར་གཅིག་བྱེ་བྲག་ཏུ་བསྟན་པ་ཟེར་དགོས་ཡ་མི་འདུག་བ་ཟེར་ཡ་གི་མཚམས་སླེབས་ཀྱི་འདུག་དེ་བྱེད་དུས་ད་དེ་ཚོ་བསམ་བློ་བཏང་རྒྱུ་བྱེད་རེད་པ། བྱེ་བྲག་ཏུ་བསྟན་པའོ། དང་པོ་ལ་གསུམ། ཐལ་བ་འགོད་པ་དང་རང་ལ་མཚུངས་པ་སྤོང་བ་དང་དོན་བསྡུ་བའོ་བྱེད། ད་དང་པོ་ཐལ་བ་འགོད་པ་དེ་ལ་ཨ་ནི་རྩ་བ་བཤད་ན། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཚད་མ་རྣམས་ཀྱིས་བརྟགས་བཞག་པ་མ་མཐོང་ཆ་གཞན་ཅི་ཞིག་ཡོད། ད་དེ་ལ་ཨ་ནི་ཚིག་འགྲེལ་སྐྱོན་ཡོང་དུས་གོང་ལ། སྒྲ་ལ་སྒྲ་འཛིན་མངོན་སུམ་གྱིས་མ་མཐོང་ཞིང་མ་བཞག་པའི་ཆ་གཞན་ཚད་མ་ཕྱི་མ་རྣམས་ཀྱིས་བརྟག་ཅིང་གཞལ་བར་བྱ་བའི་ཆ་གང་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་མེད་པར་ཐལ། རེད་པ། གང་ཅི་སྒྲ་འཛིན་མངོན་སུམ་གྱིས་མ་མཐོང་བའི་ཨ་ནི་ཆ་གཞན་ད་ཚད་མ་ཕྱི་མ་རྣམས་ཀྱིས་བརྟག་ཅིང་གཞལ་བར་བྱ་བ་ཅིག་ཡོད་མི་འདུག་མེད་པར་ཐལ། སྒྲ་ཡི་ཐུན་མོང་མ་ཡིན་པའི་དོན་གྱི་རང་གི་ངོ་བོ་གཅིག་པུ་དེ་ཉིད། ངོ་བོ་གཅིག་པུ་དེའི་བདག་ཉིད། མངོན་སུམ་དུ་གྲུབ་པ་ཡིན་ཞིང་ཟེར་བ། སྒྲ་འཛིན་མངོན་སུམ་དེ་གིས་སྒྲ་ཡི་ཐུན་མོང་མ་ཡིན་པའི་དོན་གྱི་རང་གི་ངོ་བོ་བདག་ཉིད་མངོན་སུམ་དུ་གྲུབ་པ་ཡིན་ཞིང་། དེས་དྲངས་པའི་ངེས་ཤེས་ཀྱང་དེ་དང་འཇུག་ཚུལ་མཚུངས་པའི་ཕྱིར། རེད་པ། ཨ་ནི་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་ཨ་ནི་སྒྲ་ངེས་པའི་ངེས་ཤེས་དེ་ཡང་། ཨ་ནི་སྒྲ་འཛིན་མངོན་སུམ་དེ་དང་འཇུག་ཚུལ་མཚུངས་པ་ཡིན་ཙང་སྒྲུབ་འཇུག་རེད་འདུག་ད་འདི་འཇུག་ཚུལ་མཚུངས་པའི་ཕྱིར་ཟེར་ཡ་དེ་སྒྲུབ་འཇུག་དེ་ཡིན་པ་མཚུངས་ཀྱི་འདུག་སྒྲ་འཛིན་མངོན་སུམ་ལ་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་གང་ག་ཨ་ནི་མ་མཐོང་བ་གཅིག་ཀྱང་མེད་པ་ཚང་མ་མཐོང་གི་འདུག་དེ་མཐོང་བ་ནང་བཞིན་མ་མཐོང་ཞིང་མ་མཐོང་བ་ཨ་ནི་གཞན་མཐོང་བ་བྱ་ཡ་ཅིག་གཞན་ལ་ལྷག་ཏུ་མེད་པ་ནང་བཞིན། དེས་དྲངས་པའི་ངེས་ཤེས་ལ་ངེས་ཤེས་དེ་གིས་ཡང་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་གང་ག་མ་བཞག་ཞིང་མ་རྟོགས་པའི་ཆ་གཅིག་ཀྱང་མེད་པ་ཅིག་དགོས་ཀྱི་འདུག་དེ་འཇུག་ཚུལ་མཚུངས་པ་ཡིན་ཙང་ཨ་ནི་རྟོག་པ་སྒྲུབ་འཇུག་རེད། རྟོག་པ་སྒྲུབ་འཇུག་ཡིན་ན་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་སྒྲ་ངེས་པའི་ངེས་ཤེས་དེ་གིས་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སྒྲ་མི་རྟག་པ་དང་བྱས་པ་ལ་སོགས་པ་ཐམས་ཅད་ངེས་ནས། དེའི་རྗེས་སུ་ཨ་ནི་སྒྲ་ཨ་ནི་ག་སོགས་རེད། སྒྲ་ལ་སྒྲ་ཡི་སྟེང་དུ་ཕྱི་བཤོལ་གཞན་ཨ་ནི་སྒྲུབ་པར་བྱ་བའི་ཆེད་དུ་ཚད་མ་གཞན་བརྒྱུད་པ་དོན་མེད་ཆགས་འགྲོ་གི་འདུག་དོན་དག་ག་རེ་སླེབས་སོང་ལབ་པ་ཡིན་ན། ད་གིན་ཐལ་འགྱུར་དེ་ད་གིན་རྟགས་སྦྱོར་ཞིག་འདུག་བ། དེ་ཐལ་འགྱུར་ལ་བཀོད་ནས་ཏག་ཏག་སླེབས་ཡོད་རེད། གོ་སོང་། ཚད་མ་གཞན་དང་ཨ་ནི་སྒྲ་གཞན་བརྒྱུད་པའི་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་སྒྲ་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་བརྒྱུད་པའི་ཟེར་ཡ་དེ་ཐལ་འགྱུར་བཀོད་བཞག་ད་ག་རང་རེད་དེ་ཡོད་རེད། ག་རེ་ཟེར་ན། ཁྱོད་ཀྱི་སྟེང་དུ་ཚད་མ་ཕྱི་མ་གཞན་རྣམས་ཀྱི་རྟགས་ཀྱིས་གཞལ་བར་བྱ་བའི་ཆོས་གཞན་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་མེད་པར་ཐལ་ཟེར་དུས། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་མི་འཇུག་པར་ཐལ་ཟེར། མི་འཇུག་པར་ཐལ། ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་ཡིན་པས་ཟེར་ཆགས་སོང་ཨ། གོ་སོང་། སྒྲ་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་ཡིན་པས་ཟེར་ཆགས་པ་རེད། ངེས་ཤེས་ཀྱང་དེ་དང་རྗེས་སུ་མཚུངས་པའི་ཕྱིར། སྒྲ་རྟོག་སེལ་བ་ལ་མི་འཇུག་ན། སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་ཆོས་མཐའ་དག་མངོན་སུམ་དུ་མཐོང་བ་བཞིན་དུ། དེས་དྲངས་པའི་སྒྲ་ངེས་པའི་ངེས་ཤེས་དེས། སྒྲ་ཡི་ཆོས་ཐམས་ཅད་ངེས་པར་འགྱུར་ལ། རེད་པ། ད་སྒྲ་རྟོག་སེལ་འཇུག་མ་ཡིན་ན། ཨ་ནི་སྒྲ་རྟོག་སྒྲུབ་འཇུག་ཡིན་ཟེར་དགོས་ཀྱི་རེད། སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་སྒྲ་འཛིན་མངོན་སུམ་གྱིས་སྒྲ་ཡི་ཆོས་མཐའ་དག་མཐོང་བ་བཞིན་དུ། ཨ་ནི་སྒྲ་འཛིན་མངོན་སུམ་གྱིས་དྲངས་པའི་དེ་ངེས་པའི་ངེས་ཤེས་དེ་ཡིས་ཨ་ནི་སྒྲ་ཡི་ཆོས་ཐམས་ཅད་ངེས་དགོས་ཀྱི་རེད། ད་ངེས་དགོས་པ་དེ་ངས་ད་གིན་ཞུས་ཡིན་པ། རྟོག་པ་ངེས་དབང་གིས་འཇུག་པ་རེད། མངོན་སུམ་སྣང་དབང་གིས་འཇུག་པ་རེད། མངོན་སུམ་སྣང་དབང་གིས་འཇུག་ཡོང་དུས། དངོས་པོའི་གནས་ཚོད་ཀྱི་དབང་གིས་འཇུག་ཡོང་དུས། དངོས་པོའི་གནས་ཚོད་ལ་གང་གནས་པ་དེ་ལ་མཐོང་མ་སྣང་གི་སྣང་མ་སྣང་གི་ཆ་གཉིས་ཡོད་པ་འགལ་བ་རེད། རྟོག་པ་ངེས་དབང་གིས་འཇུག་ཡོང་དུས་ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་ཆོས་གང་དང་གང་ལ་ཡང་ཨ་ནི་ཐུན་མོང་མ་ཡིན་པའི་ཆོས་ཐམས་ཅད་ལ་ཨ་ནི་ངེས་མ་ངེས་ཀྱི་ཆ་གཉིས་ཡོད་པ་འགལ་བ་རེད། འོ་འདུག་སེ་རེད། ཨ་ནི་ངེས་པར་འགྱུར་ལ། དེ་ལྟ་ན་ཚད་མ་གཞན་དོན་མེད་པར་ཐལ་བ་ལས། ད་དེ་འདྲ་ཡིན་ན་ཟེར་བ། སྒྲ་ཡི་ཆོས་ཐམས་ཅད་ངེས་སོང་ན། དེའི་རྗེས་སུ་སྒྲ་མི་རྟག་པར་སྒྲུབ་པ་དང་སྒྲ་བྱས་པར་སྒྲུབ་པ་ལ་སོགས་པའི་རྟགས་དང་ཚད་མ་གཞན་འཇུག་པ་དོན་མེད་དུ་ཐལ་བ་ལས། ཚད་མ་གཞན་འཇུག་པ་མཐོང་བའི་ཕྱིར། དེ་ཚད་མ་གཞན་འཇུག་དགོས་ཀྱི་འདུག་བ། མཐོང་བའི་ཕྱིར་ཞེས་པའི་དོན་ཏེ། དེའི་དོན་ནི། སྒྲ་ངེས་པའི་ངེས་ཤེས་དེས། སྒྲ་དེ་སྒྲ་མ་ཡིན་ལས་ལོག་པར་གོ་བ་མ་གོ། ད་དེ་འབྲེལ་བ་དང་མི་ཤེས་མི་དག་གི་འབྲེལ་བ་དང་ད་གི་སྐད་ཆ་བཤད་སྟངས་འདྲ་བོ་ཆགས་ཀྱི་རེད། སྒྲ་ངེས་པའི་ངེས་ཤེས་དེ་གིས། སྒྲ་དེ་སྒྲ་མ་ཡིན་པ་ལས་ལོག་པར་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་དེ་རྟོགས་ཀྱི་རེད་བ། སྒྲ་མ་ཡིན་པ་ལས་ལོག་པར་མ་རྟོགས་པ་ལ་སྒྲ་རྟོགས་ཡ་མི་འདུག་བ། གོ་བ་མ་གོ། མ་གོ་ན་སྒྲ་མ་ཡིན་དུ་འཛིན་པའི་ཞེན་ཡུལ་རྣམ་པར་བཅད་པ་མ་གོ་བས་སྒྲ་ཡང་མི་གོ་བར་འགྱུར་རོ། སྒྲ་ངེས་པའི་ངེས་ཤེས་དེ་གིས་སྒྲ་དེ་སྒྲ་མ་ཡིན་ལས་ལོག་པར་མ་གོ་ན། སྒྲ་མ་ཡིན་དུ་འཛིན་པའི་ཞེན་ཡུལ་རྣམ་པར་བཅད་པ་མ་གོ་བས་ཨ་ནི་སྒྲ་ཡང་མི་གོ་བ་ཆགས་འགྲོ་གི་འདུག་སྒྲ་ཡང་མི་གོ་བར་འགྱུར་རོ། སྒྲ་མ་ཡིན་པ་ལས་ལོག་པར་གོ་ན། འོ་གལ་སྲིད་སྒྲ་དེ་ངེས་པའི་ངེས་ཤེས་དེ་གིས་སྒྲ་དེ་སྒྲ་མ་ཡིན་ལས་ལོག་པར་གོ་གི་རེད་ལབ་ན། གོ་ན། ཨ་ནི་སྒྲ་དེ་རྟག་པ་ལས་ལོག་པར་གོ་གི་རེད་གོ་གི་མ་རེད། སྒྲ་སྒྲ་མ་ཡིན་ལས་ལོག་པར་གོ་བ་དེའི་ཚེ་ན་སྒྲ་རྟག་པ་ཡིན་ལོག་པ་ཟེར་ཏེ་སྒྲ་རྟག་སྟོང་གོ་གི་རེད་གོ་གི་མ་རེད། དོན་དག་རྡོག་རྡོག་དེ་ལ་སྒྲ་སྒྲ་མ་ཡིན་གྱིས་སྟོང་བ་གོ་བ་དེའི་ཚེ་ན་སྒྲ་རྟག་པས་སྟོང་བ་གོ་གི་རེད་གོ་གི་མ་རེད། ཨ་ནི། གོ་བ་མ་གོ། གོ་ན་སེལ་འཇུག་ཏུ་མ་གོ། མ་གོ་ན་སེལ་འཇུག་ཏུ་གྲུབ་ལ། སྒྲ་རྟག་པ་ལས་ལོག་པའམ་སྒྲ་རྟག་སྟོང་གོ་གི་མེད་ན་སེལ་འཇུག་ཏུ་གྲུབ་ཚར་ཟེར་ཏག་ཏག་རེད་བ། སྒྲ་དེ་སྒྲ་ཡིན་པ་རྟོགས་ཡོང་དུས་སྒྲ་སྒྲ་མ་ཡིན་པས་སྟོང་བ་རྟོགས་པ་རེད། སྒྲ་སྒྲ་མ་ཡིན་པས་སྟོང་བ་རྟོགས་པ་དེའི་ཚེ་སྒྲ་རྟག་པས་སྟོང་བ་རྟོགས་གི་མེད་ན་ཨ་ནི་སྒྲ་རྟོགས་པའི་རྟོག་པ་དེ་སེལ་འཇུག་ཏུ་གྲུབ་སོང་། རེད་བ། ཕྱི་བཤོལ་གཅིག་གོ་བ་དེའི་ཚེ་ན་ཕྱི་བཤོལ་གཞན་ཨ་ནི་དེ་ལ་སྒྲུབ་པས་མི་འཇུག་པ་གོ་ཚར་རེད། སེལ་འཇུག་ཏུ་གྲུབ་ལ། གོ་ན། རེད་བ། སྒྲ་དེ་སྒྲ་མ་ཡིན་ལས་ལོག་པ་གོ་འོང་དུས་སྒྲ་དེ་རྟག་པ་ལས་ལོག་པ་གོ་གི་ཡོད་ན། དེས་མཚོན་ནས་སྒྲ་ལ་ལྟོས་པའི་ཆོས་གཞན་ཡང་གོ་བས། ད་རྟག་པ་ལས་ལོག་པ་གོ་གི་རེད། མ་ཞིག་པ་ལས་ལོག་པ་གོ་གི་རེད། ཨ་ནི་དངོས་པོ་མ་ཡིན་པ་ལས་ལོག་པ་གོ་གི་རེད། འདུས་བྱས་མ་ཡིན་པ་ལས་ལོག་པ་གོ་གི་རེད། ཤེས་བྱ་མ་ཡིན་པ་ལས་ལོག་པ་གོ་གི་ཡོད་པ་སོང་ཙང་། ཨ་ནི་ཆོས་གཞན་ཡང་གོ་བས་སྒྲ་ལ་ལྟོས་པའི་ཀུན་མཁྱེན་དུ་འགྱུར་རོ། ད་དེ་བྱེད་དུས་ཨ་ནི་སྒྲ་ཡི་ཕྱི་བཤོལ་མཐའ་དག་རྟོགས་བྱས། ཨ་ནི་སྒྲ་ཡི་སྟེང་དུ་ཨ་ནི་ཤེས་བྱའི་གྲངས་དང་མཉམ་པའི་ལྡོག་པ་དེ་ཉིད་ཀྱིས་ཨ་ནི་དཔེར་ན་རེད་བ། ཨ་ནི་སྟོང་བའི་གི་སྟོང་བ་ཡོད་རེད་བ། སྟོང་བ་མཐའ་དག་གོ་བྱས་དེ་ལ་ལྟོས་པའི་ཀུན་མཁྱེན་ཡིན་པ་ཆགས་འགྲོ་གི་འདུག་ཞེས་པའོ་གསུངས་ཡོད་ཅེས། ད་འདི་འོ་དེ་ལ། སྒྲ་འཛིན་མངོན་སུམ་གྱིས་སྒྲ་བཟུང་བ་ན་སྒྲ་ཡི་མི་རྟག་པ་ཡང་བཟུང་བས་ཁྱབ་སྟེ། དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཞེས་པ་ཙམ་གྱིས་རྐང་པ་དང་པོ་གཉིས་ཀྱི་དོན་མི་རྫོགས་ཏེ། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་འོང་དུས། རེད་བ། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ང་ཚོ་སྒྲ་འཛིན་མངོན་སུམ་གྱིས་མ་མཐོང་ཞིང་མ་གཞལ་བའི་ཚད་མ་ཕྱི་མ་རྣམས་ཀྱིས་འདོད། སྒྲ་ཡི་ཐུན་མོང་མ་ཡིན་པའི་དོན་གྱི་རང་གི་ངོ་བོ་གཅིག་པུ་དེའི་བདག་ཉིད་མངོན་སུམ་དུ་གྲུབ་པ་ཡིན་ཞིང་གསུང་ཡ་དེ་གིས་གང་བྱེད། ཨ་ནི་སྒྲ་འཛིན་མངོན་སུམ་དེ་ལ་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་ཐམས་ཅད་མཐོང་གི་རེད་གསུང་ཡ་ཞིག་གསུངས་ཡོད་རེད་བ། དེ་མཐོང་བ་གསུངས་ཡོང་དུས་གོང་ལ་ཨ་ནི་སྒྲ་འཛིན་མངོན་སུམ་གྱིས་སྒྲ་བཟུང་བ་དེའི་ཚེ་ན་སྒྲ་ཡི་མི་རྟག་པ་ཡང་བཟུང་བ་རེད་ཟེར་ཡ་དེ་དེ་དོན་དག་རེད། རེད་བ། བཟུང་བའི་ད་ཁྱབ་སྟེ་རེད་བ། ཁ་ཅིག་གིས། ཁྱབ་སྟེ་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཟེར་ལབ་པ་རེད། རེད་བ། ཆ་མཉམ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་ཅིག་ཤོས་བཟུང་ན་ཅིག་ཤོས་བཟུང་བའི་ཁྱབ་པ་ཅིག་ཁས་བླངས་པ་རེད་བ། ཁོ་རང་གིས། ཞེས་པ་ཙམ་གྱིས་རྐང་པ་དང་པོ་གཉིས་ཀྱི་དོན་མི་རྫོགས་ཏེ། དེ་འགྲིག་གི་མ་རེད་གསུངས། རེད་བ། རྐང་པ་དང་པོ་གཉིས་ཀྱི་དོན་དེ་ཆ་མཉམ་རྫས་གཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཅིག་ཤོས་བཟུང་ན་ཅིག་ཤོས་བཟུང་བའི་ཁྱབ་པ་འགྲུབ་ཀྱི་ཡོད་མ་རེད། དོན་མི་རྫོགས་ཏེ། འོ་ན་ད། བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པའི་ཞབས་བཟུང་བར་ཐལ། དེས་བུམ་པ་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། རེད་བ། ད་བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པའི་ཞབས་བཟུང་གི་རེད་བཟུང་གི་མ་རེད་ཟེར་ལབ་ན། རང་ལུགས་རྒྱལ་ཚབ་རིན་པོ་ཆེས་གསུངས་ན་བུམ་པའི་ཕྱི་མཐོང་བ་ན་བུམ་པ་མཐོང་དགོས་ཀྱི་རེད། ཡིན་ན་ཡང་བུམ་པའི་ཕྱི་མཐོང་ན་བུམ་པའི་ཞབས་མཐོང་དགོས་ཀྱི་མ་རེད་གསུངས་རེད་བ། འདི་མཐོང་བ་དེ་སྣང་བ་ལ་རྒྱག་དགོས་རེད། ཞབས་བཟུང་བ་གང་ཞིག་དེ་གཉིས་ཞབས་བཟུང་བ་དང་དེ་བུམ་པ་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། ཆ་མཉམ་རྫས་གཅིག་རེད་གསུངས། རེད་བ། འདོད་ན། དེས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ། རེད་བ། ད་གལ་སྲིད་བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པའི་ཞབས་བཟུང་གི་ཡོད་ན། ཨ་ནི་དེས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ་ལོ་ཟེར་ལབ་པ་རེད། བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ་ལོ་ཟེར་ཡ་དེ་ལ། ཨ་ནི། ཐལ་བ་དེ་ག་འདྲ་ཞིག་འགྲོ་དགོས་པ་རེད་ཟེར་ན། བུམ་པའི་དེས་ཟེར་བ། དེས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ། དེས་བུམ་པའི་ཞབས་བཟུང་བའི་ཕྱིར། རེད་བ། དེ་ལས་དངོས་གནས་དྲང་གནས་བཤད་ན། བུམ་པའི་ཞབས་བཟུང་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བའི་ཁྱབ་པ་ཟེར་དུས་གོང་ལ་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། བུམ་པའི་ཞབས་བཟུང་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བའི་ཁྱབ་ཟེར་ལབ་ནས་རང་ལུགས་ཀྱི་ཁྱབ་པ་བཅད་དགོས་ཀྱི་ཡོད་ན་དེ་འགྲིག་གི་མི་འདུག་བ། ཡིན་ན་ཡང་འདི་ལ་ཡ་ཨ་ནི་དེ་གསུངས་ཡོད་རེད། ཨ་ནི་ད་ལྟ་འདི་གི་པཎ་ཆེན་ཡིག་ཆ་ལ་ཡང་དེ་ལ་ཨ་ནི་ཁྱབ་པ་མི་འདུག་ཟེར། དེ་ཡིན་ཙང་དེ་ཡ་ཨ་ནི་ཁ་ཅིག་དགག་ཐུབ་ཀྱི་མི་འདུག་གསུངས། དེ་འདྲ་གསུངས་འདུག་བ། གསུངས་འདུག་དེ་ཡང་སོ་སོའི་བསམ་ཚུལ་རེད་ད། ཁ་ཅིག་དགག་ཐུབ་མི་ཐུབ་ལ་བསམ་བློ་བཏང་ཡོང་དུས། དཔེར་ན་རེད་བ། དེས་བུམ་པ་བཟུང་བ་གང་ཞིག་གསུངས་རེད་བ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པ་བཟུང་བ་གང་ཞིག་ཨ་ནི། བུམ་པ་དང་ཨ་ནི་བུམ་པའི་ཞབས་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཟེར་ལབ་དགོས་རེད་བ། འདི་ག་རེ་རེད་ཟེར་ན། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་བར་ཐལ། བཟུང་བར་ཐལ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པ་བཟུང་བ་གང་ཞིག་བུམ་པ་དང་བུམ་པའི་ཞབས་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། ཁ་ཅིག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། ཆ་མཉམ་རྫས་གཅིག་ཡིན་ན་ཅིག་ཤོས་བཟུང་ན་ཅིག་ཤོས་བཟུང་བས་ཁྱབ་ཟེར་བ། མངོན་སུམ་དེ་གིས་རེད་བ། ཆ་མཉམ་རྫས་གཅིག་ཡིན་ན་མངོན་སུམ་དེ་གིས་ཅིག་ཤོས་བཟུང་ན་ཅིག་ཤོས་བཟུང་བས་ཁྱབ་ཟེར་ལབ་ཡོང་དུས་དེ་བཀག་ཐུབ་ཀྱི་འདུག་བསམ་གྱི་ཡོད་རེད་བ། བུམ་པའི་ཞབས་བཟུང་བར་ཐལ། དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་དུས། དེས་ཟེར་ལབ་དུས་གོང་ལ་ཁོ་དེ་སྒྲ་འཇུག་ས་དེ་བསམ་བློ་བཏང་དགོས་རེད་བ། ད་ག་ཚ་ཨ་ནི་བུམ་པ་བཟུང་བ་གང་ཞིག་ཆ་མཉམ་རྫས་གཅིག་ཡིན་ན་ཞབས་བཟུང་བས་ཁྱབ་ཟེར་དེ་ལྟར་མ་རེད་བ། རེད་བ། ཨ་ནི་ཁྱབ་པ་བར་སྣང་ཁམས་ལ་འགྲོ་ཡ་ཡོད་མ་རེད་བ། འོ་འདུག་བྱེད་དུས་གོང་ལ་ཡ་ཨ་ནི་དེ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཡ་ཅིག་བཏང་། དེས་བུམ་པ་བཟུང་བ་གང་ཞིག་དེ་ན་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། འདོད་ན། དེས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ་ཟེར་ལབ་པ་རེད། བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བར་ཐལ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་བའི་ཕྱིར་ཟེར་ལབ་པ་རེད། བུམ་པའི་ཞབས་བཟུང་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བའི་ཁྱབ་པ་དེ་མི་འདུག་ཟེར། ད་ལྟ་པཎ་ཆེན་ཡིག་ཆ་ལ་དེ་གསུང་གི་ཡོད་རེད། རེད་དེ། ད་ལྟ་གི་ཁོ་རང་གི་ཁས་ལེན་དེ་ལ་བསམ་བློ་ཞིག་བཏང་དང་རེད་བ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་དགོས་ཀྱི་ཡོད་ན། ཨ་ནི་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་དགོས་ཀྱི་འདུག་ཟེར་ལབ་པ་རེད། ག་རེ་རེད་ཟེར་ལབ་ན། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་དགོས་པ་དེ། བུམ་པའི་ཞབས་དེ་ཨ་ནི་བུམ་པའི་ཨ་ནི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཅིག་ཡིན་ཙང་། ཨ་ནི་མཐོང་བ་བཞག་དགོས་ཀྱི་འདུག་དེ་མ་གཏོགས་ཁྱོད་རང་ལ་རྒྱུ་མཚན་མི་འདུག་བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་བུམ་པའི་ཞབས་བཟུང་ཟེར་ཡ་དེ། ཞབས་དེ་བུམ་པའི་གི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཅིག་ཡིན་ཙང་། བུམ་པ་མཐོང་བ་ཡིན་ཙང་བུམ་པའི་ཞབས་བཟུང་ཟེར་དགོས་ཀྱི་རེད། དེ་ལྟར་ན་བུམ་པ་མཐོང་བའི་རྒྱུ་མཚན་གྱིས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་རེ་རེ་མཐོང་བ་ཁས་ལེན་དགོས་ཀྱི་འདུག་ཟེར་ལབ་ནས་ཁས་ལེན་དེ་འདྲ་ཅིག་རེད་དྲན་གྱི་འདུག་རེད་བ། རྡུལ་ཕྲན་ཀུན་མཐོང་བར་ཐལ་ཅིག་རྟགས་སྔ་མ་མ་གྲུབ་ན་གསུངས་པ་རེད། རེད་བ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པ་བཟུང་བ་རྟགས་མ་གྲུབ་ན། བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པ་བཟུང་བ་རྟགས་མ་གྲུབ་ན། བུམ་པའི་ཕྱི་ནང་གི་རེད་བ། བུམ་པའི་རྡུལ་ཕྲན་ཀུན་མ་མཐོང་བར་ཨ་ནི་བུམ་པ་མི་མཐོང་བར་ཐལ་ལོ། དེ་རེད་བ། བུམ་པའི་ཕྱི་འཛིན་པའི་མངོན་སུམ་དེ་གིས་བུམ་པ་བཟུང་གི་མ་རེད་ཟེར་ལབ་པ་ཡིན་ན། ཡང་ཨ་ལོ་བརྒྱབ་ནས། བུམ་པའི་ཕྱི་འཛིན་པའི་མངོན་སུམ་གྱིས་བུམ་པ་བཟུང་གི་མེད་ན། ད་བུམ་པ་བཟུང་བ་ལ་ངེས་པར་དུ་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་བ་ལ་ལྟོས་དགོས་པ་འདུག་དེ་ཡིན་ན་ཁྱོད་རང་གིས་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མ་མཐོང་བར་བུམ་པ་མི་མཐོང་བར་ཐལ་འགྲོ་གི་འདུག་ཅེས་ལབ་པ་རེད་བ། ཨ་ནི་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མ་མཐོང་བར་བུམ་པ་མི་མཐོང་བར་ཐལ་ལོ། དེ་དགོས་ཀྱི་མ་རེད་བ། ད་རང་ལུགས་ལ་བྱས་པ་ཡིན་ན་བུམ་པའི་ཕྱི་འཛིན་པའི་མངོན་སུམ་དེས་བུམ་པའི་ཞབས་མ་བཟུང་། བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་མ་མཐོང་བ་ལ་བུམ་པ་མཐོང་བ་ཡོད་རེད། ད་བུམ་པ་མཐོང་ཟེར་ལབ་དུས་བུམ་པའི་ངོ་ཤོག་གཅིག་མཐོང་ན་འགྲིག་གི་རེད་མ་གཏོགས། ནང་གི་རྡུལ་དེ་ཚོ་དང་རྒྱབ་ལོགས་ཀྱི་རྡུལ་དེ་ཚོ་མཐོང་དགོས་ཡ་དེ་འདྲའི་གི་གནས་ཚུལ་ཡོད་མ་རེད། རེད་བ། མི་མཐོང་བར་ཐལ་ལོ་གསུངས་རྒྱུ་བྱས། ད་འདི་ཁ་ཐུག་དེ་ལ་ཨ་ནི་ཊིཀ་ཆེན་རིགས་པའི་རྒྱ་མཚོས་གསུངས་ན། བུམ་པ་མཐོང་བ་ལ་ལྟོ་ལྡིར་བྱ་བྱེད་ཆོས་ཅན་ཡོད་ཅིང་དོན་བྱེད་ནུས་པ་མཐོང་དགོས་ཀྱི་རེད། ལྟོ་ལྡིར་བའི་རྣམ་པ་དང་ཞབས་ཞེན་པའི་རྣམ་པ་གང་ག་མཐོང་དགོས་ཀྱི་རེད་གསུངས་གཅིག་གསུངས། ཡང་རྒྱལ་ཚབ་རིན་པོ་ཆེས་གསུངས་ན། ལྟོ་ལྡིར་བ་དང་ཞབས་ཞེན་པ་རེ་རེ་ནས་མཐོང་དགོས་ཀྱི་མ་རེད་གསུངས་གཅིག་གསུངས་ཀྱི་འདུག་བ། དེ་བྱས་ཙང་ད་ལྟོ་ལྡིར་བྱ་བྱེད་ཆོས་ཅན་གྱི་དོན་བྱེད། རྒྱལ་ཚབ་རིན་པོ་ཆེ་གིས་ལན་རྒྱབ་སྟངས་བྱས་ན། ལྟོ་ལྡིར་བྱ་བྱེད་ཆོས་ཅན་གྱི་དོན་བྱེད་ནུས་པ་མཐོང་། ཡིན་ན་ཡང་ནི་ཞབས་ཞེན་པ་མ་མཐོང་། དེ་འདྲ་ད་ཞབས་ཞེན་པ་མཐོང་བས་མ་ཁྱབ། ལྟོ་ལྡིར་བྱ་བྱེད་ཆོས་ཅན་གྱི་དོན་བྱེད་ནུས་པ་མཐོང་བས་ཁྱབ། ཞབས་ཞེན་པ་མཐོང་བས་མ་ཁྱབ། ཆུ་མཐོང་བས་མ་ཁྱབ། དེ་འདྲའི་གསུང་གི་ཡོད་རེད། ཡང་མཁས་གྲུབ་རིན་པོ་ཆེས་གསུངས་ན། ལྟོ་ལྡིར་བྱ་བྱེད་ཆོས་ཅན་གྱི་དོན་བྱེད་ནུས་པ་མཐོང་དགོས་པ་ཡིན་ཙང་ཞབས་ཞེན་པ་མཐོང་དགོས་ཀྱི་འདུག་གསུང་གི་ཡོད་རེད། ད་དེ་ཚོ་ག་རེ་ག་རེ་གསུང་དགོས་ཀྱི་འདུག་བསམ་བློ་ཅིག་བཏང་རེད་བ། དེ་བྱས་ཡོང་དུས་གོང་ལ། ང་རང་ཚོ་དེ་འདྲས་ཅིག་ཡོད་རེད་བ། ཡང་འདི་ཁ་ཐུག་དེ་ལ་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད། ཨ་ནི་ལེའུ་གཉིས་པའི་སྐབས་ལ་ཡ། ཨ་ནི་དབང་ཡུལ་དེ་ཕྱིར་རྡུལ་ཕྲན་མིན་ཟེར་ཅིག་ཡོད་རེད་བ། ཡང་ འདི་འོག་དེ་ལ་ཡིན་ན་སྒང་དེ་ལ་ཡིན་ན་གཅིག་ལ་ཡ་བསྟན་མཐོང་མེད་པ་གང་ལས་རྟོགས་ཅིག་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་ཁ་ཤས་ཀྱིས་དེ་ནི་རྩོད་པ་རྩོད་ནས། འོ་ན་བུམ་པ་མཐོང་བའི་མིག་ཤེས་དེས་ཨ་ནི་བུམ་པའི་ཕྱི་ནང་གི་རྡུལ་ཕྲན་ཀུན་ཏུ་མ་མཐོང་བ་ཨ་ཅང་ཅང་བྱས། ཡིན་ན་ཡང་བུམ་པ་མཐོང་བའི་མིག་ཤེས་དེ་གིས་ཨ་ནི་བུམ་པའི་རྡུལ་གཅིག་ཀྱང་མ་མཐོང་བར་ཐལ་ཟེར་ལབ་དུས་གོང་ལ་བུམ་པའི་རྡུལ་གཅིག་མཐོང་ཟེར་དགོས་ཀྱི་རེད། རེད་བ། ལེའུ་དང་པོ་མཐའ་དཔྱོད་ལ་ག་རེ་གསུངས་ཡོད་ཟེར་ན། བུམ་པའི་རྡུལ་ཕྲན་གཅིག་མ་མཐོང་བ་ལ་བུམ་པ་མཐོང་བ་མེད་གསུངས་པ་རེད། རེད་བ། ཁོ་བུམ་པ་མཐོང་བའི་ཤུགས་གང་དུ་ཡོད་ས་དེ་གི་རྡུལ་ཕྲན་དེ་མ་མཐོང་བ་ལ། ཨ་ནི་བུམ་པ་མཐོང་བ་ཡོད་མ་རེད། བུམ་པའི་རྡུལ་ཕྲན་གཅིག་ཀྱང་མ་མཐོང་བ་བུམ་པ་མཐོང་བ་ཡོད་མ་རེད། ག་རེ་ཟེར་ན། བསྟན་མཐོང་མེད་པ་གང་ལས་རྟོགས་ཟེར་ལབ་དུས། རྟེན་རྡུལ་ཕྲན་མ་མཐོང་བ་ལ་དེ་ལ་བརྟེན་པའི་བུམ་པ་ཨ་ནི་ཚོགས་པ་མཐོང་བ་ཡོད་མ་རེད་གསུངས་རེད་བ། དེ་འགལ་བ་བཏང་ཡོང་དུས་གོང་ལ་ཨ་ནི་ཁ་ཤས་ཀྱིས་རྟགས་གསལ་བཏང་གི་རེད། འོ་ན་རྡུལ་ཕྲན་གཅིག་མཐོང་བར་ཐལ་ཟེར། རྡུལ་ཕྲན་གཅིག་མཐོང་ན་ཨ་ནི་དེ་ཆོས་ཅན། ཨ་ནི་དབང་པོའི་མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར། འོ་ན་དེ་ཆོས་ཅན་རྡུལ་ཕྲན་མ་ཡིན་པར་ཐལ་ཟེར། དབང་པོའི་མངོན་སུམ་གྱི་ཡུལ་ཡིན་པའི་ཕྱིར་ཟེར། དབང་ཡུལ་དེ་ཕྱིར་རྡུལ་ཕྲན་མིན་ཞེས་གསུངས་པའི་ཕྱིར་གསུངས་རེད་བ། དེ་འདྲ་གསུང་གི་འདུག་སྟེ། དེའི་དོན་དག་འདི་རྒྱལ་ཚབ་རིན་པོ་ཆེ་གིས་བཀྲལ་དུས་དབང་ཡུལ་དེ་ཕྱིར་རྡུལ་ཕྲན་མིན་གསུང་ཡག་གི་དོན་དག་དེ་ལ་ག་རེ་བཀྲལ་བཞག་ཟེར་ལབ་པ་ཡིན་ན། དབང་པོའི་མངོན་སུམ་གྱི་རྡུལ་ཕྲན་མ་ཡིན་པར་ཐལ། དབང་པོའི་མངོན་སུམ་ལ་ངེས་ཤེས་འདྲེན་ནུས་ཀྱི་ཡུལ་མ་ཡིན་པའི་ཕྱིར་གསུངས་ཡོད་གོ་གི་འདུག་ཨ། དབང་པོའི་མངོན་སུམ་ལ་ངེས་ཤེས་འདྲེན་ནུས་ཀྱི་ཡུལ་མ་ཡིན་པ་སོང་ཙང་རྡུལ་ཕྲན་མ་ཡིན་ཟེར་ལབ་ཡོད་རེད་མ་གཏོགས། དབང་པོའི་མངོན་སུམ་ལ་མི་མཐོང་བའི་རྒྱུ་མཚན་གྱིས། དབང་པོའི་མངོན་སུམ་ལ་མཐོང་བའི་རྒྱུ་མཚན་གྱིས་རྡུལ་ཕྲན་མ་ཡིན་གསུངས་ཡོད་མ་རེད། དབང་པོའི་མངོན་སུམ་ལ་ངེས་ཤེས་འདྲེན་ནུས་ཀྱི་ཡུལ་ཡིན་པའི་རྒྱུ་མཚན། དགོངས་དག་ངས་དེ་མ་ཡིན་པའི་ཟེར་དེ། དབང་པོའི་མངོན་སུམ་ལ་ངེས་ཤེས་འདྲེན་ནུས་ཀྱི་ཡུལ་ཡིན་པའི་རྒྱུ་མཚན་གྱིས་རྡུལ་ཕྲན་མ་རེད་གསུངས། དེ་མ་གི་འགྲེལ་ཡོད་རེད། དེ་ཁྱེད་རང་ཚོ་ཡང་ངེས་པ་གནང་དང་། ཕ་གི་རྒྱལ་ཚབ་རིན་པོ་ཆེ་གསུང་ད་ག་རང་ཡོད་རེད་གོ་གི་འདུག་ཨ། དབང་པོའི་མངོན་སུམ་ལ་ངེས་ཤེས་འདྲེན་ནུས་ཀྱི་ཡུལ་ཡིན་པའི་ཕྱིར་རྡུལ་ཕྲན་མ་རེད་གསུངས། བསྟན་མཐོང་མེད་པ་གང་ལས་རྟོགས་ཟེར་དུས། རྟེན་རྡུལ་ཕྲན་གཅིག་ཀྱང་མ་མཐོང་བ་ལ་ཨ་ནི་བརྟེན་པ་ཨ་ནི་བུམ་པ་ལ་སོགས་པ་མཐོང་བ་ཡོད་མ་རེད་གསུངས། དེ་ཡིན་ཙང་ཡང་དེ་སོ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 ་ཁྱད་པར་ཅིག་ཤེས་ནས་གཅིག་ཤེས། ད་ནི་ཡང་འདིའི་ཐོག་དེ་ལ་བསམ་བློ་བཏང་དགོས་ས་གཅིག་ཆ་མཉམ་རྫས་གཅིག་ཟེར་ཡ་དེ་ལ་མཁས་གྲུབ་རིན་པོ་ཆེ་ནི་མ་གིར་རྟགས་བཀོད་ཡོང་དུས། ཆ་མཉམ་རྫས་གཅིག་ཡིན་ཏེ་གཅིག་ཁེགས་ན་ཅིག་ཤོས་ཁེགས་པའི་ཕྱིར་ཟེར་ལབ་ཡོད་རེད། དེ་ཚོ་ལ་བརྟེན་བྱས་མཁས་པ་ཁ་ཤས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། གཞལ་བྱ་དང་ནམ་མཁའ་ལྟ་བུ་ཡང་ཆ་མཉམ་རྫས་གཅིག་ཡིན། བུམ་པ་དང་བུམ་པའི་དོན་སྤྱི་ཡང་ཆ་མཉམ་རྫས་གཅིག་ཡིན། དེ་ཚེ་མདོར་ན་རྟག་པ་ལ་ཆ་མཉམ་རྫས་གཅིག་བཞག་གི་ཡོད་རེད། གོ་གི་འདུག་གང་ཅི་ཆ་མཉམ་རྫས་གཅིག་ཟེར་ཡས་དེ་ཅིག་ཤོས་ཁེགས་ན་ཅིག་ཤོས་བཀག་ཐུབ་པ་གཅིག་དང་། ཅིག་ཤོས་ཡོད་ན་ཅིག་ཤོས་ཡོད་པ་སྒྲུབ་ཐུབ་མཁན་གྱི་ཆོས་ཤིག་བྱུང་ན་རྟག་དངོས་ག་རེ་ཡིན་པ་ཡིན་ན་ཡང་ཆ་མཉམ་རྫས་གཅིག་བཞག་གི་ཡོད་རེད། ཡོད་རེད་དེ། ང་རང་ཚོ་ཡིག་ཆ་བྱས་པ་ཡིན་ན་ཆ་མཉམ་རྫས་གཅིག་ལ་རྫས་གཅིག་ཡིན་དགོས་ས་རེད་གོ། ཕལ་ཆེར་རྫས་གཅིག་ཡིན་དགོས་པའི་བཟོ་འདྲ་ཞིག་འདུག་ད། ག་རེ་གསུངས་བཞག་ཟེར་ལབ་པ་ཡིན་ན། ཨོ། སྐྱེ་འཇིག་གནས་གསུམ་ཨ་ནི་དུས་མཉམ་པའི་སྒོ་ནས་རྫས་གཅིག་པ་ཞིག་ལ་བྱེད་ཀྱི་རེད་གསུངས་འདུག་བ། ཆ་མཉམ་རྫས་གཅིག་ཟེར་ཡ་དེ་སྐྱེ་འཇིག་གནས་གསུམ་དུས་མཉམ་པའི་སྒོ་ནས་རྫས་གཅིག་པ་ཅིག་ལ་བྱེད་ཀྱི་རེད་གསུངས་ཏེ། སྐྱེ་འཇིག་གནས་གསུམ་དུས་མཉམ་པ་ཟེར་ཡ་དེ་འདུས་བྱས་ལ་མ་གཏོགས་མེད་པ། རྟག་པ་ལ་སྐྱེ་བ་གནས་པ་འཇིག་པ་གསུམ་དུས་མཉམ་པ་ཅིག་ཡོང་ཡ་མེད་པ། དེ་ཨ་ནི་པཎ་ཆེན་ཤཱཀྱ་བློའི་ལུང་དྲངས་ནས་དེ་འདྲ་ཞིག་གནང་ཤག་དེ་འདྲ་ཡིན་ཙང་དེ་བསམ་བློ་ཅིག་བཏང་རེད་བ། བུམ་པ་དང་བུམ་པའི་དོན་སྤྱི་གཉིས་ཆ་མཉམ་རྫས་གཅིག་ཡིན་མ་ཡིན་དེ་མཁས་གྲུབ་རིན་པོ་ཆེ་ཤེས་ན་ཕལ་ཆེར་ཡིན་ཟེར་དགོས་པའི་བཟོ་འདྲ་ཞིག་ཡོད་རེད། ཡིན་ན་ཡང་ཨ་ནི་རང་ལུགས་ཡིག་ཆ་ལ་འོ་འདུག་ཟེར་ནས་འདུག་རེད་བ། དེ་རྒྱལ་ཚབ་རིན་པོ་ཆེ་གསུང་ལ་ཧ་ཅང་གསལ་པོ་མ་རེད། དེ་གཅིག་རེད། དེ་ནས་འདིའི་ཁ་ཐུག་དེ་ལ་ཡང་ཡང་བསྐྱར་ང་རང་ཚོ་བསམ་བློ་བཏང་དགོས་ཡ་གཅིག་ཡོད་རེད། ག་རེ་རེད་ཟེར་ལབ་ན། ཆ་མཉམ་རྫས་གཅིག་གི་ཐོག་ནས་ཅིག་ཤོས་མཐོང་ན་ཅིག་ཤོས་མཐོང་མི་མཐོང་ཟེར་ཡོང་དུས་གོང་ལ། བུམ་པ་དང་ཨ་ནི་བུམ་པའི་རེག་བྱ་གཉིས་དེ་རེད་བ། ཆ་མཉམ་རྫས་གཅིག་ཡིན་ཟེར་ནས་ཡོད་རེད། དཔེ་ཆ་ནང་ལ། རེད་བ། བུམ་པ་དང་བུམ་པའི་རེག་བྱ་གཉིས་ཅིག་ཤོས་མཐོང་ན་ཅིག་ཤོས་མཐོང་མི་དགོས་པ་བྱས། ཡིན་ན་ཡང་བུམ་པའི་རེག་བྱ་མཐོང་བའི་མངོན་སུམ་ལ་བུམ་པ་མཐོང་གི་རེད་མཐོང་གི་མ་རེད། ད་འདི་བསམ་བློ་བཏང་དགོས་ཡ་ཅིག་རེད། རེད་བ། བུམ་པའི་རེག་བྱ་མཐོང་བའི་མངོན་སུམ་ལ་བུམ་པ་མཐོང་གི་ཡོད་མེད། དཔེར་ན། མེ་ཏོག་གི་དྲི་དང་མེ་ཏོག་གཉིས་རྫས་གཅིག་ཡིན་གསུངས་འདུག་བ། ང་གི་བློ་རིག་གི་སྐུལ་དེ་ལ་འདུག་བ། ཨ་ནི་མེ་ཏོག་གི་དྲི་དང་མེ་ཏོག་གཉིས་རྫས་གཅིག་ཡིན་ཟེར་ལབ་ཡོང་དུས། བུམ་པའི་རེག་བྱ་དང་བུམ་པ་གཉིས་རྫས་གཅིག་ཡིན་ཟེར་དགོས་ཡག་མཚམས་སླེབས་དགོས་རེད་བ། ཁོ་དྲི་ལྡན་གྱི་དངོས་པོ་ཡིན་པའི་ཕྱིར་ཟེར་རེད་བ། ཁོ་རེག་བྱ་ལྡན་པའི་དངོས་པོ་ཡིན་པའི་ཟེར་ན་ད་ག་རེད་བ། གཅིག་པ་རེད་བ། དེ་ཡིན་ཙང་མེ་ཏོག་གི་དྲི་དང་མེ་ཏོག་གཉིས་རྫས་གཅིག་ཡིན་ཟེར་དུས། མེ་ཏོག་གི་དྲི་སྣང་བའི་མངོན་སུམ་ལ་མེ་ཏོག་མཐོང་མ་ཟེར་ན། མངོན་སུམ་ད་རྫས་གཅིག་འགྲོ་སྟངས་ཡོད་མ་རེད། དེ་གཉིས་ལ། གོ་སོང་བ། མངོན་སུམ་གཅིག་ལ་སྣང་ཚུལ་སོ་སོ་ནས་མེད་པ་ཟེར་ཡ་དེ་ཐོག་ནས་བཞག་དགོས་པ་ཡིན་ཙང་རྫས་གཅིག་འགྲོ་སྟངས་ཡོད་མ་རེད། ད་མངོན་སུམ་གཅིག་ལ་སྣང་ཚུལ་སོ་སོ་ནས་མེད་པའི་སྟེང་ནས་རྫས་གཅིག་ཏུ་འགྲོ་བ་ཡིན་ཙང་། མེ་ཏོག་གི་དྲི་དང་མེ་ཏོག་གཉིས་རྫས་གཅིག་ཡིན་ན་བུམ་པའི་རེག་བྱ་དང་བུམ་པ་གཉིས་རྫས་གཅིག་རེད། དེ་ཡིན་ཙང་བུམ་པའི་རེག་བྱ་མཐོང་བའི་ལུས་ཤེས་དེ་ལ་བུམ་པ་མཐོང་བ་བཞག་དགོས་ཀྱི་རེད་ད། བུམ་པའི་རེག་བྱ་མཐོང་བའི་ལུས་ཤེས་ལ་རེད་ད། མིག་ཁུང་ནང་ནས་བུམ་པའི་རེག་བྱ་ལ་བུམ་པ་ལ་རེག་ཅིག་རེག་པའི་ཨ་ནི་བུམ་པའི་རེག་བྱ་མཐོང་བའི་ཨ་ནི་ལུས་ཤེས་དེ་ལ་བུམ་པ་མཐོང་མ་མཐོང་ཟེར་ད་བསམ་བློ་བཏང་དགོས་ཀྱི་རེད། གོ་གི་འདུག་ཨ། དེ་འདྲ་ཡིན་ན་ཨ་ནི་ཙན་དན་གྱི་དྲི་དང་ཙན་དན་གྱི་དབྱིབས་ཟེར་ལབ་ཡོང་དུས། བུམ་པ་མཐོང་ན་ཨ་ནི་བུམ་པའི་དབྱིབས་མཐོང་དགོས་མཁན་འདྲ་པོ་ཞིག་ཡོད་རེད། ག་རེ་ཟེར་ན་བུམ་པ་ཁོ་རང་ཨ་ནི་དབྱིབས་དང་ཁ་དོག་གང་རུང་རེད་ཟེར་ལབ་ཡོང་དུས་དབྱིབས་མ་མཐོང་འགྲོ་ས་མི་འདུག་ཨ། བུམ་པ་ཁོ་རང་དབྱིབས་བཞག་དགོས་ཀྱི་འདུག་ཨ། མིག་ཤེས་ཀྱི་གཟུང་བྱ་ནི་རེད་གསུངས་པ་རེད་བ། འོ་འདུག་ཟེར་དུས་གོང་ལ་ཨ་ནི་ཡང་དེ་ལ་ཡ་དབྱིབས་དང་ཁ་དོག་མཐོང་གི་ཡོད་དམ་མེད། དེ་ནི་ཡིན་ན་བུམ་པའི་དབྱིབས་དང་བུམ་པའི་རེག་བྱ་གཉིས་རྫས་གཅིག་ཡིན་མ་ཡིན། ད་དེ་ཚོ་དཔེ་སྤྱིར་བཏང་རྙོག་དྲ་ཚ་བོ་དཔེ་རེད། ད་འདི་ཁ་ཐུག་ང་ཚོ་མང་འགྲོ་གི་རེད་མ་གཏོགས། གཞན་རྫས་གཅིག་ལྡོག་པ་གཅིག་ལྡོག་པ་རིགས་གཅིག་རྫས་རིགས་གཅིག་ཨ་ནི་ ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་དྲི་དེ་རྫས་གཅིག་ཆ་མཉམ་རྫས་གཅིག་ཟེར་དུས་གང་ག་རེ་རེ་སོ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 ་ལ་འཇོག་སྟངས་བཞག་དགོས་ཀྱི་རེད། དེ་བྱེད་དུས་གོང་ལ་དཔེ་ཨ་ནི་རྙོག་དྲ་ཚ་བོ་ཅིག་འདུག་སྟེ། ད་འདི་ཚོ་མང་དྲགས་བྱུང་ན་ཡང་ཡག་པོ་མི་འདུག་འདུག་བྱེད་དུས་གོང་ལ་ཡང་བསམ་བློ་ཅིག་བཏང་རྒྱུ་བྱེད་དུས་ཚོད་ཐོག་ལ། ད་ང་ཚོ་འདུག་ཟེར་ནས་མར་ཅིག་འགྲོ་གི་ཡིན་ད། དེས་ན་གསུངས་རེད་བ། དུས་དང་ངོ་བོ་དང་ཡུལ་གོ་ས་གནོན་པའི་ནུས་པ་ཡོད་ན། དེ་ཡང་ཁྱབ་ཆེ་ཆུང་མེད་པའི་རྫས་གཅིག་པ་དགོས་སོ་ཞེས། དེ་ལ་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་ཟེར་སྟངས་དེ་རེད། གང་ཅི་དུས་ལ་ལྟོས་ཏེ་རྫས་གཅིག་ངོ་བོ་ལ་ལྟོས་ཏེ་རྫས་གཅིག་ཡུལ་ལ་ལྟོས་ཏེ་རྫས་གཅིག་འདིའི་སྐབས་སུ་ཡུལ་ལ་ལྟོས་ཏེ་རྫས་གཅིག་ཟེར་ཡ་དེ་ང་ཚོའི་ནམ་རྒྱུན་ལབ་སྟངས་འདྲ་པོ་དེ། ཅིག་ཤོས་གཟུང་ཡུལ་དུ་བྱེད་པའི་མངོན་སུམ་ཡིན་ན་ཅིག་ཤོས་གཟུང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པས་ཁྱབ་པ་དང་། ཅིག་ཤོས་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་ན་ཅིག་ཤོས་སྣང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པས་ཁྱབ་པ་ཟེར་བསྡད་ཀྱི་འདུག་སྟེ། འདིའི་ཡུལ་དེ་གཟུང་ཡུལ་ལ་བརྩི་རྒྱུ་མེད་པ་ཡིན་པ་རེད། ཡིག་ཆ་ལ་གསལ་པོ་གསུངས་ཡོད་རེད། ཨ་ནི། འདིའི་ཡུལ་དེ་ཡུལ་གོ་ས་གནོན་པའི་ནུས་པ་ཡོད་ན་ཟེར་ལབ་དུས་ང་ཚོ་ས་ཕྱོགས་དང་དེ་འདྲ་ལ་གོ་དགོས་ཀྱི་ཡོད་རེད། གོ་གི་འདུག་ཨང་། ཨ་ནི་ས་ཕྱོགས་དེའི་སྟེང་དུ་སྔོན་པོ་ཡོད་ན་སྔོན་པོའི་མི་རྟག་པ་ཡོད་པ་དང་། ས་ཕྱོགས་དེའི་སྟེང་དུ་སྔོན་པོའི་མི་རྟག་པ་ཡོད་ན་སྔོན་པོ་ཡོད་པ་དེ་འདྲའི་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་རེད་མ་གཏོགས། འདིའི་ཡུལ་དེ་གཟུང་ཡུལ་ལ་བརྩི་རྒྱུ་མེད་པ་ཡིན་པ་རེད། དེ་ཡིན་ན་ཡུལ་དུས་རང་བཞིན་མ་འདྲེས་པ་ཞེས་པའི་ཡུལ་དེ་ཡང་གཟུང་ཡུལ་ལ་བརྩིས་པ་ཐལ་བའི་སྐྱོན་ཡོད་རེད་གསུངས་ཡོད་རེད། འདིའི་སྐབས་སུ་ཡུལ་དེ་དང་ཡུལ་དུས་རང་བཞིན་མ་འདྲེས་པ་ཞེས་པའི་ཡུལ་དེ་གཉིས་ག་བ་ལ་བརྩི་དགོས་ཟེར་ན། ཡུལ་གོ་ས་གནོན་པའི་ནུས་པ་ཡོད་ན་ཟེར་ལབ་ཡོང་དུས་གོང་ལ་ང་ཚོ་ཕྱོགས་ལ་བརྩི་དགོས་རེད། དེ་བྱེད་དུས་ཡུལ་དུས་རང་བཞིན་མ་འདྲེས་པ་ཟེར་ཡ་དེ་ཕྱོགས་ལ་བརྩི་ཡོད་རེད་བ། རེད་བ་རེད་བ། ཡུལ་མ་འདྲེས་པ་ཟེར་དུས་ཤར་ན་ཡོད་ན་ནུབ་ན་གནས་པ་ཟེར་ཡ་དེ་དེ་སྲིད་སྐད་ཆ་བཤད་ཡོད་རེད་བ། འོ་འདུག་སེ་རེད། འོ་འདུག་སེ་དགོས་སོ་གསུངས་རྒྱུ་བྱེད། འོ་ན། བུམ་འཛིན་རྟོག་པ་ཆོས་ཅན། ཁྱོད་རང་གི་གཟུང་རྣམ་དེ་ལ་མངོན་སུམ་དུ་ཐལ། ཁྱོད་རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་གང་ཞིག་དེ་གཉིས་གོ་ས་གནོན་པའི་ནུས་པ་ཡོད་ན་ཡང་ཁྱབ་ཆེ་ཆུང་མེད། དུས་ལ་སོགས་ལ་ལྟོས་ནས་ཀྱང་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཞེ་ན། ད་འདི་ལ། རང་གི་གཟུང་རྣམ་ཟེར་ལབ་དུས་བུམ་འཛིན་རྟོག་པ་ཆོས་ཅན་ཟེར་ལབ་ཡོང་དུས་རང་གི་གཟུང་རྣམ་ཟེར་ལབ་ན་བུམ་འཛིན་རྟོག་པ་ཁོ་རང་རེད་གོ་གི་འདུག་ཨ། རང་གི་གཟུང་རྣམ་བུམ་འཛིན་རྟོག་པ་ཁོ་རང་བྱེད། འཛིན་རྣམ་ཟེར་ལབ་དུས་ཁོ་རང་ཉམས་སུ་མྱོང་རང་རིག་མངོན་སུམ་དེ་བྱེད། ཨ་ནི་བུམ་འཛིན་རྟོག་པ་དེ་ཁོ་རང་གི་གཟུང་རྣམ་ལ་མངོན་སུམ་ཡིན་པར་ཐལ་ཟེར་ཡོང་དུས། བུམ་འཛིན་རྟོག་པ་བུམ་འཛིན་རྟོག་པ་ཁོ་རང་ལ་མངོན་སུམ་ཡིན་པར་ཐལ་ཟེར་གྱི་ཡོད་རེད། ཡིན་པར་ཐལ། ཁོ་རང་གི་འཛིན་རྣམ་ལ་མངོན་སུམ་ཡིན་པ་གང་ཞིག་ཟེར་ཡོང་དུས་ཁོ་རང་གི་ཉམས་མྱོང་རང་རིག་མངོན་སུམ་ལ་མངོན་སུམ་ཡིན་པ་གང་ཞིག་དེ་གཉིས་གོ་ས་གནོན་པའི་ནུས་པ་ཡོད་ན་ཟེར་དུས་གཟུང་རྣམ་དང་འཛིན་རྣམ་གཉིས་དེ་གོ་ས་གནོན་པའི་ནུས་པ་ཡོད་ན་ཁྱབ་ཆེ་ཆུང་མེད། དུས་ལ་སོགས་ལ་ལྟོས་ནས་ཀྱང་ཨ་ནི་ཆ་མཉམ་རྫས་གཅིག་རེད་གསུངས་པ་རེད། དེ་གསུངས་དུས་ཞེ་ན་ཟེར་བ། འདི་ལ་ཤེས་པ་ཡིན་ན་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་འདོད་པ་དག་གིས་ལན་གདབ་དཀའ་ལ། ཁོ་བོ་ནི་རྟགས་སྔ་མ་མ་གྲུབ་པར་འདོད་དེ་འོག་ཏུ་འཆད་དོ། རེད་པ། འདི་ལ། ཨ་ནི་ཤེས་པ་ཡིན་ན་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་འདོད་པ་ཟེར་དུས་ད་དེ། ཁ་ཅིག་དེ་འདྲ་ཡོད་རེད། ཤེས་པ་ཡིན་ན་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་ཟེར་ལབ་དུས་གོང་ལ་དེ་ནི། དེ་ལ་ཡིན་ན་ད་ལན་གདབ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ན་བུམ་འཛིན་རྟོག་པ་དེ་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་ཁས་ལེན་དགོས་ཀྱི་རེད། བུམ་འཛིན་རྟོག་པ་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་ཁས་ལེན་དུས། རང་གི་ངོ་བོ་གཟུང་རྣམ་གྱི་ངོ་བོ་ལ་མངོན་སུམ་ཡིན་པ། འཛིན་རྣམ་གྱི་ངོ་བོ་ལ་མངོན་སུམ་ཡིན་ཟེར་ལབ་ཡོང་དུས། གཟུང་རྣམ་གྱི་ངོ་བོ་མངོན་སུམ་ཡིན་ཟེར་ལབ་ན་འཛིན་རྣམ་གྱི་ངོ་བོ་ལ་མངོན་སུམ་ཡིན་པ་ད་ག་རང་གྲུབ་བསྡད་ཡོད་རེད། འཛིན་རྣམ་གྱི་ངོ་བོ་ལ་མངོན་སུམ་ཡིན་ཟེར་ལབ་ན་གཟུང་རྣམ་གྱི་ངོ་བོ་ལ་མངོན་སུམ་ཡིན་པ་ད་ག་རང་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཚོས་ཀྱི་ལན་རྒྱབ་དགོས་ན་ད་དཔེ་དཀའ་ལས་ཁག་པོ་རེད་དེ་ཤག་རང་གི་གཟུང་རྣམ་ལ་མངོན་སུམ་དུ་ད་ཁྱོད་རང་གི་འཛིན་རྣམ་ལ་མངོན་སུམ་ཡིན་པ་གང་ཞིག་དེ་གཉིས་གོ་ས་གནོན་པའི་ནུས་པ་ད་དེ་ཅི་ཡ། ཤེས་པ་ཡིན་ན་རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་འདོད་པ་དག་གིས་ལན་གདབ་དཀའ་ལ། ཁོ་བོ་ནི་རྟགས་སྔ་མ་མ་གྲུབ་པར་འདོད་དེ་གསུངས་དུས་རང་གི་འཛིན་རྣམ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ། ད་དེ་ལན་ག་རེ་སྐྱོན་དགོས་རེད་ཟེར་ན་རང་གི་གཟུང་རྣམ་ལ་མངོན་སུམ་ཡིན་པར་ཐལ་ཅིའི་ཕྱིར། རང་གི་འཛིན་རྣམ་ལ་མངོན་སུམ་ཡིན་པ་གང་ཞིག་དེ་གཉིས་གོ་ས་གནོན་པའི་ནུས་པ་ཡོད་ན་ཁྱབ་ཆེ་ཆུང་མེད། དུས་ལ་སོགས་ལ་ལྟོས་ནས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཟེར་ན་རྟགས་དང་པོ་མ་གྲུབ། རེད་པ། རང་གི་འཛིན་རྣམ་དེ་ལ་མངོན་སུམ་ཡིན་པ་རྟགས་མ་གྲུབ། མདོར་བསྡུས་ན་བུམ་འཛིན་རྟོག་པ་དེ་ཁོ་རང་ཉམས་མྱོང་གི་རང་རིག་མངོན་སུམ་ལ་མངོན་སུམ་མ་རེད། དེ་རེད་ད། ཁོ་བོ་ནི་རྟགས་སྔ་མ་མ་གྲུབ་པར་འདོད་དེ་འོག་ཏུ་འཆད་དོ། འོག་དེ་ག་པར་རེད་ཟེར་ན། ལེའུ་གསུམ་པའི་རྣལ་འབྱོར་མངོན་སུམ་ཁ་ཐུག་ལ་རེད་དེ་བཤད། གོ་གི་འདུག་ཨ། ལེའུ་གསུམ་པའི་རྣལ་འབྱོར་མངོན་སུམ་ཁ་ཐུག་ལ་བརྟག་པ་བྱས་ཡོད་རེད། ཁ་ཅིག་ཨ་ནི་ཤེས་པ་ཡིན་ན་རང་གི་ཨ་ནི་རང་རིག་མངོན་སུམ་ལ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལ་མངོན་སུམ་ཡིན་པས་ཁྱབ་པ་ཁས་ལེན་ན། འདོད་ཟེར་ལབ་ན། ཨ་ནི་དེ་འདྲའི་དེ། རང་གི་ངོ་བོ་ལ་མངོན་སུམ་ཡིན་པས་ཁྱབ་པ་འདོད་ན་ཨ་ནི་དེ་འདྲའི་དེ་དཔེར་ན་རེད་པ། ཨ་ནི། བུམ་འཛིན་རྟོག་པ་ལྟ་བུ་དེ། ཨ་ནི་རང་གི་ངོ་བོ་གཟུང་རྣམ་ལ་མངོན་སུམ་ཡིན་པས། ཨ་ནི་འཛིན་རྣམ་ལ་མངོན་སུམ་ཡིན་པས། གཟུང་རྣམ་དང་འཛིན་རྣམ་གང་ཡང་མ་ཡིན་པའི་རྗེས་དཔག་རང་གི་ངོ་བོ་གཅིག་ལ་མངོན་སུམ་ཡིན་པས་ཟེར་ནས་བརྟག་པ་གསུམ་བྱས། ཨ་ནི་གཟུང་རྣམ་དང་འཛིན་རྣམ་གང་ཡང་མ་ཡིན་པའི་རྗེས་དཔག་རང་ངོ་བོ་མེད་པ་ཨ་ནི་མེད་པར་སྒྲུབ་ལ་ཟེར། རང་གི་ངོ་བོ་གཟུང་རྣམ་ལ་མངོན་སུམ་ཡིན་ན་འཛིན་རྣམ་ལ་ཡང་མངོན་སུམ་ཡིན་པར་ཐལ་ཟེར། རང་གི་ངོ་བོ་འཛིན་རྣམ་ལ་མངོན་སུམ་ཡིན་ཟེར་ལབ་ན་གཟུང་རྣམ་ལ་ཡང་མངོན་སུམ་ཡིན་པར་ཐལ་ཟེར་ནས་འདུག་སེ་བྱས་ནས་ད་དཔེ་བརྟག་དཔྱད་མང་པོ་ཞིག་ནས་བཏང་ཡོད་རེད། དེ་ཡིན་ཙང་ལེའུ་གསུམ་པའི་རྣལ་འབྱོར་མངོན་སུམ་ཁ་ཐུག་ལ་རེད་གོ་གི་འདུག་ཨ། རྟགས་སྔ་མ་མ་གྲུབ་པར་འདོད་དེ་འོག་ཏུ་འཆད་དོ། ད་གང་ཞིག་དངོས་ཀུན་ཅེས་སོགས་ཀྱི་གཞུང་གིས། སྒྲ་རྟོག་ཡུལ་ལ་ཆ་ཤས་སུ་བྱས་ནས་འཇུག་པར་བསྟན་པ་ལ་འཕྲོས་ནས། འདི་མན་ཆད་ཀྱིས་གཞན་སེལ་ངོས་བཟུང་བ་དང་། སྒྲ་རྟོག་སེལ་བ་ལ་འཇུག་པ་དང་སེལ་བའི་དབང་གིས་འཇུག་པའི་རྒྱུ་མཚན་རྒྱས་པར་བསྟན་པ་ཡིན་ནོ་གསུངས་རྒྱུ་ཅིག་རེད་པ། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པ་ནས་མར་ད་དངོས་པོའི་གནས་ལུགས་བསྟན་ནས་སྒྲ་རྟོག་ཡིད་ལ་འཆར་ཤེས་ཟེར་ནས་འཇུག་པ་བསྟན། དེ་ཏག་ཏག་རེད་པ། ཨ་ནི་ཁོའི་སྟེང་དུ་དངོས་པོའི་གནས་ལུགས་ལ་ལྡོག་པ་ཆ་ཆེ་ཆུང་ཐ་དད་པ་དུ་མ་ཡོད་པ་དང་། ལྡོག་པ་གཅིག་གཟུང་ཡུལ་དུ་བྱེད་པ་དེའི་ཚེ་ན་ཅིག་ཤོས་གཟུང་ཡུལ་དུ་མི་བྱེད་པ་དང་། གཅིག་སྣང་བ་དེའི་ཚེ་ན་ཅིག་ཤོས་མི་སྣང་བ་དང་། གཅིག་ངེས་པ་དེའི་ཚེ་ན་ཅིག་ཤོས་མི་ངེས་པ་བསྟན་པ་ལ་བརྟེན་ནས་འཆར་ཤེས་སུ་བཤད་པ་དེ་བསྟན། འཆར་ཤེས་སུ་བཤད་ནས་འཇུག་པ་བསྟན་པ་ལ་འཕྲོས་ནས་འདི་མན་ཆད་ག་རེ་བཟོ་དགོས་རེད་ཟེར་ན། གཞན་སེལ་ངོས་བཟུང་བ། ད་གཙོ་བོ་གཞན་སེལ་ངོས་བཟུང་བ་དེ་ཤིང་འཛིན་རྟོག་པའི་ཁ་ཐུག་སླེབས་ཀྱི་རེད། ངོས་བཟུང་བ་དང་། སྒྲ་རྟོག་སེལ་བ་ལ་འཇུག་པ་དང་སེལ་བའི་དབང་གིས་འཇུག་པའི་རྒྱུ་མཚན་རྒྱས་པར་བསྟན་པ་ཡིན་ནོ་ཅེས། བྲམ་ཟེ་ཆེན་པོའི་བཞེད་པ་ལྟར་ན་གཞུང་འདི་ཡི་རྟགས་བཀོད་པ་དང་། བྲམ་ཟེ་ཆེན་པོས་གསུངས་ན་དོན་གྱི་རང་གི་ངོ་བོ་ཞིག་བདག་ཉིད་མངོན་སུམ་ཡིན་པ་ལ་ཞེས་པའི་གཞུང་འདི་ཨ་ནི་རྟགས་བཀོད་པ་རེད། རྟགས་ག་འདྲ་ཞིག་བཀོད་པ་རེད་ཟེར་ན། ཁྱོད་ཀྱི་ཨ་ནི་སྒྲ་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ཡ་དེ་ཐལ་བ་དངོས་སུ་བརྗོད་པའི་སྒོ་ནས་རྟགས་བཀོད་པ་རེད། རྟགས་བཀོད་པ་དང་། རྗེས་སུ་དཔག་པ་ལས་ཀྱང་ཞེས་སོགས་དང་། སྒྲ་བ་བློ་སྐྱེས་གེགས་ཆགས་ན་ཞེས་སོགས་འོག་ལ་ཡོད་རེད་ད་དེ། ཞེས་སོགས་ཁྱབ་སྒྲུབ་ཏུ་སྦྱོར་བར་མཛད་དོ། དེ་ལ་ནི་ལེའུ་དུ་མ་མཐའ་དཔྱོད་གསུངས་འདུག་བྲམ་ཟེ་ཆེན་པོའི་རྗེས་འབྲང་པ་དེ་ཚོས་ཀྱིས་ཡང་མཁས་གྲུབ་རིན་པོ་ཆེ་གི་རིགས་པ་ལ་ཡང་ལན་བཏབ་དགོས་ཀྱི་རེད་གསུངས་རེད། ག་རེ་ཟེར་ན་རྗེས་སུ་དཔག་པ་ལས་ཀྱང་ངོ་ཞེས་སོགས་ཀྱི་གཞུང་དེ་གི་རྟགས་དེ་གི་ཁྱབ་སྒྲུབ་ལ་འགྲོ་སྟངས་ཀྱིས་ཨ་ནི་ལན་བཏབ་དགོས་ཀྱི་རེད་གསུངས། ད་དེ་ཁྱབ་པ་སྐྱོན་མེད་དུ་སྒྲུབ་པ་ལ་སྦྱར་ན་ད་སྦྱར་ཆོག་གི་རེད་མ་གཏོགས་སྤྱིར་བཏང་ཨ་ནི་དེ་འདྲ་ཅིག་མ་རེད། རེད་པ། ཁྱབ་སྒྲུབ་ཏུ་སྦྱོར་བར་མཛད་དོ། གཞུང་འདི་ཡི་དོན་བསྡུས་ན་གསུངས་རེད། ད་དོན་གྱི་རང་གི་ངོ་བོ་གཅིག་ཞེས་སོགས་ཀྱི་ད་ལྟ་ཤོ་ལོ་ཀ་གཅིག་པོ་དེ་གི་དོན་བསྡུས་ན། ཐལ་འགྱུར་དངོས་སུ་བསྟན་ནས་རང་རྒྱུད་ཤུགས་ལ་འཕངས་པ་ཡིན་ཏེ། ད་འདིའི་ཐལ་འགྱུར་དངོས་སུ་བསྟན་ཟེར་ཡ་དེ་རྣམ་འགྲེལ་རྩ་བ། ད་གིན་ཡི་གེ་སྒང་ལ་ཡ་དེ་རང་འགྲེལ། ད་ལྟ་དེ་ཨ་ནི་རྩ་བའི་གི་དོན་བསྡུས་ཡོང་དུས་ཐལ་འགྱུར་དངོས་སུ་བསྟན་པ་རེད། དེ་ཟེར་དུས་ཐལ་འགྱུར་ག་རེ་དངོས་སུ་བསྟན་པ་རེད་ཟེར་ན། དཔེར་ན་སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་ཨ་ནི་མ་རེད། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་མི་འཐད་པར་ཐལ། ཁྱོད་ལ་འཇུག་པའི་སྒྲ་རྟོག་ཨ་ནི་སྒྲུབ་འཇུག་ཡིན་པའི་ཟེར་ཐལ་འགྱུར་དེ་རེད། རེད་པ། ཡང་འདི་གསུངས་རེད་པ། དོན་གྱི་རང་གི་ངོ་བོ་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་ཡ་དེ་རྟགས་བྱས། ཚད་མ་རྣམས་ཀྱིས་བརྟགས་བཞག་གི། མ་མཐོང་ཆ་གཞན་ཅི་ཞིག་ཡོད་ཟེར་ཡ་དེ་གསལ་བ་བསྟན་ཡོང་དུས་གོང་ལ་དོན་དག་གསལ་བ་དེ་རྟགས་གསལ་གཉིས་དེ་ཚུར་བསྡུས་ཡོང་ན་ཏག་ཏག་སླེབས་ཀྱི་འདུག་བ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་མི་འཐད་པར་ཐལ་ཟེར་ཡ་དེ་ལ་ཚད་གཞན་ཚད་མ་ཕྱི་མ་རྣམས་ཀྱིས་བརྟགས་ཀྱི་སྦྱར་བར་བྱ་བའི་ཆ་གང་ཅི་ཞིག་ཡོད་དེ་ཅུང་ཟད་ཀྱང་མེད་པར་ཐལ་ཟེར་ཡ་ཏག་ཏག་བྱས། དོན་གྱི་རང་གི་ངོ་བོ་གཅིག་པོ་བདག་ཉིད་མངོན་སུམ་དུ་གྲུབ་པ་ཡིན་ཕྱིར་དེས་དྲངས་པའི་ངེས་ཤེས་ཀྱང་དེ་དང་འཇུག་ཚུལ་མཚུངས་པའི་ཕྱིར་ཟེར་དུས་སྒྲུབ་འཇུག་ཡིན་པའི་ཕྱིར་ཟེར་ཡ་དེ་ཏག་ཏག་སླེབས་ཀྱི་འདུག་བ། འོ་འདུག་ཟེར་དུས་གོང་ལ། ཐལ་འགྱུར་དངོས་སུ་བསྟན་ནས། རང་རྒྱུད་ཤུགས་ལ་འཕངས་པ་ཡིན་ཏེ་ཟེར་དུས་རང་རྒྱུད་ཀྱི་རྟགས་ཡང་དག་དེ་ཤུགས་ལ་འཕངས་པ་རེད། རང་རྒྱུད་ནི་སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ད་ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཟེར་ཡ་དེ་རང་རྒྱུད་ཀྱི་རྟགས་བྱས། ད་དེ་འཕེན་བྱེད་ཀྱི་ཐལ་འགྱུར་དེ་ལ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་མ་ཡིན་ཏེ། ནི་ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་ཡིན་པའི་ཕྱིར་ཟེར་ཏེ། འོ་འདུག་སེ་ལབ་བྱུང་ད་ལྟ་རེད་པ། འོ་འདུག་སེ་ནི་དེའི་གཞུང་དེ་དོན་བསྡུས་ན་གསུངས་ཡ་དེ་བྱས། ད་རང་ལ་མཚུངས་པ་སྤོང་བ་ཟེར་ཡ་དེ་རེད། གཉིས་པ། གཉིས་པ་ནི། སེལ་བ་སྨྲ་བ་ལ་ཡང་ཉེས་པ་དེ་མཚུངས་སོ་ཞེ་ན། ད་ཁོ་སྒྲུབ་འཇུག་དེ་ཁས་ལེན་མཁན་ལ་དེ་འདྲའི་གི་སྐྱོན་དེ་ཡོད་ན། ཨ་ནི་སེལ་འཇུག་དེ་ཁས་ལེན་མཁན་ད་ལྟ་ནང་པ་སངས་རྒྱས་པ་ལ་ཡང་ཨ་ནི་དེ་འདྲའི་གི་ཉེས་པ་དེ་ཡོང་གི་འདུག་བ་ཟེར་ལབ་པ་ཡིན་ན། མཚུངས་སོ་ཞེ་ན། སེལ་བ་སྨྲ་བ་ལ། ནང་པ་སངས་རྒྱས་པ་ལ་སྒྲ་རྟོག་གཞན་འཇུག་པ་དོན་མེད་དུ་ཐལ་བའི་སྐྱོན་མེད་དེ། གལ་ཏེ། ཕྱི་ནང་གི་འཁྲུལ་བའི་རྒྱུ་མཚན་གྱིས་སྒྲ་ལ་རྟག་པ་སོགས་ཀྱི་ཡོན་ཏན་གཞན་ཨ་ནི་སྒྲོ་འདོགས་ཀྱིས་སྦྱར་བ་མི་བཞེད་ན་ཚད་མ་གཞན་དོན་མེད་ན་ཡང་། སྒྲ་ལ་རྟག་པ་སོགས་སུ་སྒྲོ་འདོགས་པ་མཐོང་བའི་ཕྱིར། གལ་སྲིད་ཟེར་བ། ཕྱི་ནང་གི་འཁྲུལ་བའི་རྒྱུ་མཚན་ལ་བརྟེན་བྱས་སྒྲ་ཡི་སྟེང་དུ་རྟག་པ་སྒྲོ་འདོགས་མཁན་ཁྱོན་ནས་མེད་ན། རེད་པ། ཨ་ནི་སྒྲ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་དང་ཚད་མ་འཇུག་པ་དོན་མེད་དུ་ཐལ་གྱི་རེད། རེད་པ། ཡིན་ན་ཡང་སྒྲ་ལ་རྟག་པ་སོགས་སུ་སྒྲོ་འདོགས་པ་འདུག་བ། ག་འདྲས་འདུག་ཟེར་ལབ་པ་ཡིན་ན། དེ་ལྟར་གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐོང་བ་མཐུན་པར་མཐོང་བ་ལས། གཉའ་ཤིང་ལ་དངུལ་དུ་སྒྲོ་འདོགས་པའི་རྣམ་པ་ལྟར་མཐོང་བའི་ཕྱིར། རེད་པ། ད་གཟུགས་ཀྱི་ཆོས་རེད་པ། ཁ་ཤས་ཨ་ནི་གཉའ་ཤིང་ཟེར་མཁན་ཅིག་ཡོད་རེད་པ། ད་ང་ཚོ་མདོག་དཀར་པོ། ཨ་ནི་ཉི་མ་ཤར་ན་འོད་རྒྱག་མཁན་གྱི་རྡོ་རེད། རྡོ་གི་རིགས་ཅིག་རེད་པ། དེ་འདྲའི་རྡོ་དེ་མཐོང་ཡོང་དུས་ཁོ་ཐག་ཨ་ནི་ཉེ་རིང་དང་ཨ་ནི་གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐུན་པ་མཐོང་ཡོང་དུས་ཧོབ་ཏེ་ཁ་བལྟས་ཡོང་དུས་དཀར་དཀར་ལ་དངུལ་ཡིན་པ། འོ་དངུལ་རེད་ཤག་བསམ་པའི་བློ་སྐྱེ་ཡོང་གི་འདུག་བ། གཟུགས་ཆོས་མཐུན་པ་མཐོང་བ་ལས་གཉའ་ཤིང་ལ་དངུལ་རྣམ་པ་ལྟར། དངུལ་དུ་སྒྲོ་འདོགས་པའི་རྣམ་པ་མཐོང་ཡོང་གི་འདུག་དེ་དངུལ་རེད་ཤག་ཟེར་ཡོང་གི་འདུག་བ། འདི་དངུལ་དེ་ང་ཚོ་ནམ་རྒྱུན་དངུལ་དཀར་པོ་ཟེར་ཡ་གི་ལྕགས་དངུལ་དེ་རེད། རེད་པ། དངུལ་དཀར་པོ་དངུལ་དུ་རྣམ་པ་མཐོང་བའི་ཕྱིར། གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐུན་པ་མཐོང་བ་ལས་གཉའ་ཤིང་ལ་དངུལ་དུ་སྒྲོ་འདོགས་པའི་ཨ་ནི་དངུལ་དུ་སྒྲོ་འདོགས་པ་ཡོད་པ་དེ་བཞིན་དུ། ཨ་ནི་སྒྲ་དེ་ཨ་ནི་སྔ་ཕྱི་རིམ་ཅན་དུ་མཚམས་སྦྱོར་བ་ལས་ཨ་ནི་རྟག་པ་སོགས་སུ་སྒྲོ་འདོགས་པ་ཡང་ཡོང་གི་འདུག་གཟུགས་ཆོས་མཐུན་པ་མཐོང་བ་ལས་གཉའ་ཤིང་ལ་དངུལ་རྣམ་པ་ལྟར། གལ་ཏེ་འཁྲུལ་བའི་རྒྱུ་མཚན་གྱིས་ཡོན་ཏན་གཞན་འཇོག་མི་བྱེད་ན། འདི་རེད། གཉའ་ཤིང་ལ་དངུལ་གྱི་བཅུད་དོན་གཞན་ཡོད་པས་དངུལ་ལོ་སྙམ་དུ་མཐོང་བ་ཡིན་ནོ་ཞེས་ཟེར་བ་ཡང་མི་རིགས་ཏེ། ད་ཕྱི་རོལ་པ་དེ་ཚོས་ག་རེ་རེད་ཟེར་ལབ་ན། གཉའ་ཤིང་ལ་གཉའ་ཤིང་དེ་དངུལ་མ་རེད། ཡིན་ན་ཡང་ཁོ་རང་ལ་གཉའ་ཤིང་ལ་དངུལ་ལོ་སྙམ་པའི་རྟོག་པ་སྐྱེ་ཡ་དེ་ག་རེ་རེད་ཟེར་ན་དངུལ་གྱི་སྤྱི་དོན་གཞན་གྱི་དབང་གིས་སྐྱེ་བ་རེད་ལབ་དུས། རང་ལུགས་ཀྱི་ཕར་ཟེར་ན་སྤྱི་དོན་གཞན་ཟེར་ཡ་དེ་ད་དེ་བྱེ་བྲག་པས་ཁས་ལེན་དགོས་པ་རེད་བ། གྲངས་ཅན་གྱིས་བཤད་ན་སྤྱི་གཙོ་བོ། བྱེ་བྲག་པས་བཤད་ན་སྤྱི་དོན་གཞན་རེད་བ། སྤྱི་དོན་གཞན་ཟེར་ནས་ནི་སྤྱི་དོན་གཞན་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་དང་། གཉའ་ཤིང་གི་སྟེང་དུ་སྤྱི་དོན་གཞན་ཞིག་ཡོད་པ་ཡིན་ན་ཚད་མས་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་དང་། ཨ་ནི་འཁྲུལ་རྒྱུ་དང་བྲལ་བས་ཀྱང་དེ་ལྟར་མཐོང་བར་ཐལ་བའི་ཕྱིར་རོ་ཟེར་ལབ་དུས་གཉའ་ཤིང་ལ་ཨ་ནི་གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐུན་པ་ལ་མཐུན་པ་མཐོང་བ་དེ་འཁྲུལ་བའི་རྒྱུ་རེད། གཟུགས་ཀྱི་ཆོས་ཁ་དོག་དཀར་བ་མཐུན་པ་མཐོང་བ་ལས་ཁོ་ལ་དངུལ་དུ་སྒྲོ་འདོགས་པའི་རྣམ་པ་སྐྱེ་གི་ཡོད་པ་སོང་ཙང་དེ་འདྲའི་གི་འཁྲུལ་རྒྱུ་མེད་པའི་གང་ཟག་ལ་ཡང་ཨ་ནི་གཉའ་ཤིང་ལ་དངུལ་ལོ་སྙམ་པའི་བློ་སྐྱེ་བར་ཐལ། དངུལ་གྱི་སྤྱི་དོན་གཞན་ཡོད་པའི་ཕྱིར་གཅིག་པ་རེད། དངུལ་གྱི་སྤྱི་དོན་གཞན་ཡོད་པའི་རྒྱུ་མཚན་གྱིས་ཁོ་ལ་ཡ་ཨ་ནི་དངུལ་ལོ་སྙམ་དུ་བློ་སྐྱེ་ཡོང་གི་ཡོད་ན་ཨ་ནི་འཁྲུལ་རྒྱུ་དང་བྲལ་ནས་རེད་པ། འཁྲུལ་བའི་རྒྱུ་གཟུགས་ཀྱི་ཆོས་ཁ་དོག་དཀར་པོ་མཐུན་པ་མཐོང་བ་ལ་སོགས་པ་དེ་འདྲ་མེད་པ་ཡིན་ན་ཡང་ཨ་ནི་དེ་འདྲའི་ག་རེ་ཟེར་དགོས་རེད། དངུལ་ལོ་སྙམ་པའི་བློ་སྐྱེ་བར་ཐལ་བའི་སྐྱོན་ཡོད་རེད། དེ་ཡིན་ཙང་འགྲིག་གི་མ་རེད་གསུངས། ད་རང་ལུགས་ལ་གང་བྱས་ཉེས་པ་མི་མཚུངས་པ་དེ་ག་རེ་རེད་ཟེར་ན། སྒྲ་ལ་རྟག་པ་དང་ཨ་ནི་མ་ཞིག་པ་ལ་སོགས་པའི་སྒྲོ་འདོགས་གཞན་སྐྱེ་བ་ཁྱོན་ནས་མེད་ན་ཨ་ནི་དེའི་སྟེང་དུ་ཚད་མ་གཞན་བརྗོད་པ་དོན་མེད་དུ་ཐལ་གི་རེད་དེ། ངའི་སྒྲོ་འདོགས་དེ་ཚོ་བསལ་བའི་ཆེད་དུ་ཨ་ནི་ཚད་མ་གཞན་བརྗོད་པ་ལ་དོན་ཡོད་རེད། ཁྱོད་རང་གི་སྒྲུབ་འཇུག་ཁས་བླངས་པ་ཡིན་ཙང་ཚད་མ་གཞན་བརྗོད་པ་ལ་དོན་མེད་པ་ཆགས་པ་དེ་ག་རེ་ཟེར་ན། སྒྲུབ་འཇུག་ཁས་བླངས་ཡོང་དུས་ཁོ་རང་གིས་འཛིན་པའི་ཚད་མ་གཅིག་སྐྱེས་པ་དེའི་ཐད་ན་དེའི་ཚེ་ན་ཨ་ནི་ཁོ་རང་གི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆ་ཤས་གཞན་ཐམས་ཅད་ལ་ཨ་ནི་ངེས་ཤེས་སྐྱེ་བྱས་ཨ་ནི་ད་ཚད་མ་གཞན་གྱི་ངེས་ཤེས་ཀྱི་དོན་མེད་པ་དང་རྟགས་གཞན་གྱིས་སྒྲུབ་མི་དགོས་པ་ཐལ་འགྲོ་གི་རེད། འཁྲུལ་རྒྱུ་དང་བྲལ་བས་ཀྱང་དེ་ལྟར་མཐོང་བར་ཐལ་བའི་ཕྱིར་རོ། ད་གསུམ་པ་དོན་བསྡུ་བ་དེ་རེད། གསུམ་པ་ནི། ཨ་ནི་དོན་བསྡུ་བ་དེ་ལ་དེ་ཕྱིར་དངོས་པོ་མཐོང་བ་ཡི། ཡོན་ཏན་མཐའ་དག་མཐོང་བ་ཉིད་གསུངས། གསུམ་པ་ནི། སྒྲ་འཛིན་མངོན་སུམ་ཆོས་ཅན། སྒྲ་དང་གྲུབ་བདེ་རྫས་གཅིག་པའི་ཡོན་ཏན་མཐའ་དག་མཐོང་བ་ཉིད་ཡིན་ཏེ། སྒྲ་ཡི་དངོས་པོ་གཟུང་དོན་དུ་བྱས་ནས་མཐོང་བ་ཡིན་སོ། རེད་པ། སྒྲ་གཟུང་དོན་དུ་བྱས་ནས་མཐོང་བ་ཡིན་ཙང་། ཨ་ནི་སྒྲ་དང་ཡོན་ཏན། གྲུབ་བདེ་རྫས་གཅིག་པའི་ཆོས་གང་ག་རེད་པ། ད་འདི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་མཐོང་དགོས་རེད། དེ་ཕྱིར་དངོས་པོ་མཐོང་བ་ཡི། ཡོན་ཏན་མཐའ་དག་མཐོང་བ་ཉིད། ད་ནམ་རྒྱུན་ང་རང་ཚོས་ཨ་ནི། སྒྲ་དང་སྒྲ་སྣང་བའི་མངོན་སུམ་ཡིན་ན་སྒྲ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་སྣང་དགོས་པ་དེ་ལུང་དེ་ཚོའི་ཐོག་ནས་སྒྲུབ་ཀྱི་ཡོད་རེད་པ། མ་གཏོགས་ང་ཚོས་ཅི་ཧ་གོ་གི་མི་འདུག་ཨ་ནི། སྒྲ་འཛིན་མངོན་སུམ་ལ་སྒྲ་དང་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་གང་ག་ག་འདྲས་ཤིག་སྣང་ཡོང་གི་ཡོད་མེད་ཞེས་ཧ་གོ་གི་མི་འདུག་ཨ། འོ་འདུག་སེ་སྒྲུབ་ཀྱི་ཡོད་རེད། ད་སྣང་གི་རེད་གསུང་གི་ཡོད་རེད། མཐོང་བ་ཡིས་སོ། དེ་དེ་ལྟར་མཐོང་ཡང་། སྒྲ་ལ་མི་རྟག་པ་སྒྲུབ་པའི་ངག་རབ་ཏུ་འཇུག་དགོས་པ་ཡིན་ཏེ། སྒྲ་འཛིན་མངོན་སུམ་གྱིས་སྒྲ་མཐོང་བ་དེའི་ཚེ་ན་སྒྲ་ཡི་མི་རྟག་པ་སྣང་བ་རེད། སྣང་བ་རེད། མཐོང་བ་རེད། ཡིན་ན་ཡང་དེའི་རྗེས་སུ་སྒྲ་ལ་མི་རྟག་པ་སྒྲུབ་པའི་ཟེར་དུས་སྒྲ་ཡི་སྟེང་ནས་མི་རྟག་པ་སྒྲུབ་པའི་ཨ་ནི་ངག་བཀོད་དགོས་ཀྱི་རེད། སྒྲུབ་ངག་བཀོད་དགོས་ཀྱི་རེད། སྒྲ་ལ་མི་རྟག་པ་སྒྲུབ་པའི་ངག་རབ་ཏུ་འཇུག་དགོས་པ་ཡིན་ཏེ། ཕྱི་ནང་གི་འཁྲུལ་པའི་རྒྱུ་མཐོང་བ་ལྟར་ངེས་པ་མི་བྱེད་པས་འཇུག་དགོས་པའི་ཕྱིར། ད་ཁོ་སྒྲ་མི་རྟག་པ་མཐོང་བསྡད་ཡོད་པ་ཡིན་ན་ཡང་། མཐོང་བ་ནང་བཞིན་ངེས་ཐུབ་ཀྱི་ཡོད་མ་རེད། ངེས་མི་ཐུབ་པ་དེ་ག་རེ་ཟེར་ན་ཕྱི་ནང་གི་འཁྲུལ་པའི་རྒྱུ་ཟེར་དུས་ནང་གི་འཁྲུལ་པའི་རྒྱུ་ནི་ཕྱིའི་འཁྲུལ་རྒྱུ། ཨ་ནི་ཡུལ་དེ་རིགས་འདྲ་ཕྱི་མ་རྒྱུན་མ་ཆད་དུ་གནས་པ་འདྲ་པོ་དང་། ཨ་ནི་སྔ་ཕྱི་གཅིག་ཏུ་གནས་པ་ལྟ་བུ་སྣང་བ་དང་། ནང་གི་འཁྲུལ་རྒྱུ་ཨ་ནི་རྟག་འཛིན་ཨ་ནི་ཀུན་བརྟགས་དང་ལྷན་སྐྱེས་ཀྱི་བག་ཆགས་ཀྱི་དབང་གིས་ཨ་ནི། སྣང་བ་མཐོང་བ་ལྟར་དུ་ཨ་ནི་སྒྲ་མི་རྟག་པ་ངེས་པ་བྱེད་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ངེས་པ་མི་བྱེད་པ་དེ་ངེས་པ་བྱ་བའི་ཆེད་དུ་ཨ་ནི་སྒྲུབ་ངག་དང་རྟགས་ལ་སོགས་པ་འཇུག་དགོས་ཀྱི་རེད། མཐོང་བ་དང་ངེས་པར་མི་བྱེད་པས་འཇུག་དགོས་པའི་ཕྱིར་གསུངས་རྒྱུ་བྱས། དེའི་གི་ད་ང་རང་ཚོ་ནམ་རྒྱུན་གཞན་སེལ་ལྟོས་ཟེར་བསྡད་ཡག་གི་ཡོངས་གྲགས་ལབ་བསྡད་ཡག་དེ་ད་དེ་ཚར་བ་རེད། ད་འདི་ནི་མ་བྱེ་བྲག་ཏུ་བསྟན་པ་ཟེར་ཡག་འདི་ནི་མ་གཞན་སེལ་སྨྲས་ཟེར་ནས་ནམ་རྒྱུན་ཡོངས་གྲགས་ལབ་ས་དེ་རེད་གོ་གི་འདུག་ཨ། འོང་འདུག་ས་རེད།